ཚར་སོང་། སྐོར་ར་ལས་ཕྱིན་ཚར་སོང་། ད་ནང་ལ་ཨ་ལ་གཅིག་ལོག་ན་ཤེས་མ་གཏོགས་ཇ་ཁང་སྦུག་ལ་ཉིང་རྩེ་ལས་ས་བེ་ལ་ལ། ཨ་ལས། འོ་བྱས་པས། ཁ་སང་ཨོ་ལོ་ལ་གཅིག་ལྟ་ལ་འགྲོ་དུས་ས་མེད། མིའི་རྟེན་འདི་གོ་འཕྲོ་བརླག་སང་ཅི་ཕྱིན་པས་ས་ནག་ཐུམ་བྱས་སོང་ང་ལ། ད་ནི་ཁོ་དུས་ས་མེད་ཁྲེ་བ་ལ་ཁྲེ་བ་ལ་ཁྲེ་བ་ལ་ཁྲི་མེད་དོ་ཨ་ཙི་ཙི་ཤོག་སོང་ལ། ད་མི་ཁོ་དུས་ས་མེད་ཟུར་རུའི་ཨོ་ལོ་ཁོ་གཉིས་དུ་སྐྱོ་བའི་ཏིས་ཤུ་འགྲོ་བྱས་སོང་ང་ལ། ད་ཁོ་དུས་ས་མེད་ཞབས་འདྲེན་ཅིག་ད་ཞུས་གི་ལ། ཨོ་པོ། ད་ནི་མཐོང་ནས་ཁྲེ་ཙི་ཙི་བ་གཅིག་ནོ་བ་ལ། ཉག་ད། ང་རའི་ཕ་ཆེ་ཁྱོད་རེ་ཁྱི་ཁྱོད་རའི་ཕ་ཆེ་ཁྱོད་རེ་ཁྱི་ར། ད་སྐྱོན་ན་བྱེད་ཀྱི་མེད་པས། ཨ་ཙི་ཨེ་ལས་སྒུག་ད། ད་ནི་མི་སུ་ར་ཅིག་ཡིན་ན་བསམ་ཚུལ་དེ་ནི་ཝང་ཧུང་སྐད་རྒྱག་མོ་པ་ག་ལ། ང་ཡང་ཁ་ཤས་ནང་བཞིན་གདན་དེ་ནང་ལོགས་ལ་ཏུར་བཏང་ངོ་མེད། ཁོ་དུས་ཤོར་ར་པོ་རྐང་བཙུགས་ནས་བཏང་རྒྱུ་མ་བྱུང་། དེ་མི་གཟི་བརྗིད་ཡིན་པའི་བཟོ་བྱེད་ཀྱི། ཝེ། ལོ་ཧྲང་ཅི་ལའོ་ཧྲི། ང་ཡིན། ད་ང་ག་གི་ལིང་ཀོང་ཁྲ་དེ་སླེབས་སོང་། ག་དེ་ཡོང་གི་རེད་ནི། དེན་ཅི་གི་དེ་ཤོག་ལ། ལེས་ལེས་དེན་ཅི་གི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 ། སླེབས་སོང་། ཅོ་ཡེ་མགོ་ཅོ། ཧ་ཙེ། ཅི་ག་ཞུ་དོ་ག་ནི། ཧྲང་ཅི་ལའོ་ཧྲི། ཨ་ལེ་ཡ་ཧྲེ་ན་ད་ངོ་། ང་མ་ཕྱིན་ནི་ཡ་པར་ཅན་ན་ང་སེམས་ཞེ་ལ་ཐུང་གི་མི་འདུག་ལེ་སེ། ཁྱེད་རང་གི་དེ་ན་བའི་ཁ་ལག་སླེབས་སོང་ང་ལེ། ཐ་ཆུ་ཐ་ཆུ། ལེ་སེ་ལེ་སེ། ཨ་ལེ་ཡ་ཧྲེ་ན་ད། ཐེན་ཁྱེད་ཚོ་སི་ད་ལ། ད་ང་ཚོའི་ལྷོ་ཁོའི་སྐྱེས་མ་ཚོ་ནི་ཅིག་རྒྱག་ཡ་བྱས་སོང་། ད་དཀའ་ལས་རྒྱག་ཡ་རྒྱག་པ་དེ། ཁ་ལག་དེ་དུས་ཐོག་བཟོ་ངོ་། པེ་སི་ཏོ་མེ་སྐམ་གྱི་དབྱར་དགུན་ད་དེ་དེ། ལེ་སེ་ལེ་སེ་ཐ་ཆུ་ཐ་ཆུ། ཞལ་ལག་ཚིག་ཐོག་བཞེས་རོགས་གནང་། ལེ་སེ་ལེ་སེ། ཇུས་གཏོགས་ཚ་པོ་འདུག་ག། བྱས་ཙང་གར་ཇུས་གཏོགས་ཚ་པོ་ཞིག་ཡོད་ལེ། ཁོ་ཚོས་ཞིམ་དང་ལ། ཝེ། ཝུ་ཤི་ཧའོ་པི་ཅིག་ག་མ་ཉེབ་ན་ཨ། ཐོ་ཆུ་ཐོ་ཆུ། ཧོ་ད་ལེ་ཅི་འགྲོ་གི། ད་ཧྲང་ཅི་ལའོ་ཧྲི་གི་ཝུ་ཤི་ཧའོ་པིན་ཅིག་རྒྱོབ་དེ། ཁོ་ན་གཉིས་ཀྱི་ཧའོ་པིན་ཅིག་རྒྱོབ་ཡིན་ན་མེད་པས། ད་ལོའི་ཟླ་བ་དེ་ང་དེ་ཅང་ཅིན་ཡོད་པའི་གཏན་འཁེལ་གྱིས་ཤིག་ཨ་ལེ་ཚ་སོ། ད་དེ་ཨ་ལེ་དེ། ཨུ་ཙི། ཨུ་ཙི། ཅོ། ཨ་ཙ། ཨ་ཙ་རང་ན་དེ་རེད་ལེ། ཨོ། ཨ་ཙི། ཨུ་ཙ་ཅ། ནང་ནས་དོང་སོ་ཅིག་རྒྱག་འདུག་ངའི་ལོ་གོ་མོ་མོ། ཚེ་འོ་ཡ་ཅོ་མ་ཅོ། ཨ་ཙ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 ། ཨུ་ཙི། སྣུམ་ག་ཆུ་མ་ཤོར་བ་ཝེ་མེ་ཆེ་རུ་འགྲོ་ད། གཡས་མེ་ཆེ་འདི་བཀག་ལ། ཨོ་ཙི། བུ་བུ། ཨུ་ཙི། པ་ཏུར། གང་ཟ་ལ། པ་ལར་དུ། པ་ལར་རན་དེ་ཞུ་གི་བས། ཧོ་ཧོ། ང་ནུ་རུ་ད་གོ་ཡོད་ད། ལེ་ལེ་ལེ། གོ་བ་དེ་ངེས་ཡིན་པ། ཨོ་ལོ་ཨོ་ལོ་གོས་ཁ་ལག་སང་ཅིག་གང་ཡོད་ས་ཁོ་ནེང་ལ་བྲོས། ལེ་ལེ་ལེ། ཁ་ལག་དེ་ད་གི་པ། རེད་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 རེད། ཨ་ལེ་ཧོ་ཧོ། ལེ་ལེ་ལེ། ཨོ་སང་ཨོ་ལོ། ལེ་ལེ་པ་ལ། ཞལ་ལག་སྤྲོ་པོ་ཡིན་ད། ཨོ་ལེ་ལེ་ལེ། བུ་སི་ལྷན་རྒྱས་ཚོ་ལ། དེ་འདྲའི་ལན་འགྲོ་ལ། ཁ་སི་རང་བསྟན་དེ་ན་ཅིག་ཐུག་སོང་ཨ། དེ་རིང་དེ་ཐུག་རེ་བསམ་པའི་ཡུལ་ལས་མེད་ཝེ། ད་དོ་དགོང་ཡི་ཕྱི་མོ་ཆ་བཞག་ང་རའི་ལས་རྟགས་ཅིག་ལོག་གིན་འདུག་ཅོ། ཡ་ཡ་ག་ཚོད་སོང་། ཅོ། ཨོ། ངའི་ཅོ་རང་ལ་བཙོང་མང་ཚ་འགོག་པ་མང་ཚ་སུ་བས་བཙོ་བཙོ་རྒྱབ་ཅིག་ཁྱི་ཤི་ལབ་ཡིན་པོ། རྒྱབ་བཞག་ཡོད་ནི། ག་རེ་རྒྱབ་བཞག་ཡོད་སི། ད་ཨོ་ལོ། མི་གང་པ། ཨ་ལེ་ཆོ་ཨ་ཅག་འདི་ཁྱེད་རང་ཁ་ལག་ངས་ཨོ་ལོ་རང་ལ་བཙོང་མུ་གེ་འགོག་པ་མུ་གེ་སྲིད་པའི་མུ་གེ་ཚོ་ད་ཇག་པའི་ཇོ་པོ་ཉིན་དེ་གང་པ། ཅོ། དེ་ཤོ་ད། སྲིད་པ་ལ་ཤོ་ཤོ། ཅོ། ད་དེ། ཆབ་ཚོད་བཏང་རྒྱུ་ནད་པའི་ས་ཡ་ཁ་ལག་སུ་དེ་འདྲས་ང་ག་འདྲས་ཟ་བ་རེད། ཁྲག་པའི་རྒྱ་ཐག་ཆོད་ཡིན་ད། ཨོ་ལོ་ཨོ་ལོ་ནུ་རུ་ཤོ་ད། པ་ལ་ཤོ་ཤོ་ཁྲག་པའི་མ་རྒྱག་ཀུ་ཅི་ཀུ་ཅི་ཨ་ཅག་ནུ་རུ་ཤོ་ད། ལ་ལ་ད་དེ་གང་པ་ཇག་པའི་ཇོ་པོའི་ཕག་ཏུ་སོར་ནི་འདྲས། ཕག་ཏུ་ལ་ཕག་ཏུ། ཨ་ཙི་པ་ལ། ཨ་ཅག་ལ་དགོངས་འགལ་ཁྱོན་ནས་མེད་པ་ཅིག་ངས་ཁྱེད་རང་གཉིས་ཁ་ལག་ནོར་ཤག་ཨ་ཙི་ཨ་ཙི་དགོངས་དག་དགོངས་དག་དེ་མི་ཕག་ཏུ་ཡིན་ན་ཅི། ནད་པའི་ཁ་ལག་ཡིན་ན། ཨ་ཙི་ཙི། དགོངས་དག་དགོངས་དག་ཁོ་ན་ཡིན། གནས་ཚུལ་དེ་ང་རང་རང་ག་ནོར་ཤག་དགོངས་དག་ཞུ་གི་ཡིན། ད་མ་གཞི་ནས་ང་ཁ་ཞེ་པོ་ཅིག་མེད་ཡ། ཨོ། ཨ་ཅག་ག་སྒོ་ཕྱེ་མ་ཚར་ན་ངའི་ལག་པ་ནས་ཐོག་ཤོག་ཕོག་སོང་ཡ། འོ་ཙི་ཅོ། ཅོ་རང་གི་བཤད་སྟངས་བྱས་པ་ཡིན་ན་ངའི་ནོར་འཁྲུལ་རེད་ཟེར་གོ་རེད་པས། དེ་འདྲས་ཟིག་མེད་ཨ་ཅག་དེ་འདྲས་ཟིག་ད་ཨོ་ལོ། ཨོ་ལོ་རང་ལས་ནོར་འཁྲུལ་མོ་ད་མིན་པས། ད་ཡིན་ནའི་དེ་རིང་ནོར་འཁྲུལ་བུ་མོ་རང་ལ་མང་ཆེ་འཕྲོག་འཕྲོག་ནུ་གོ། འོ་ཙི་པ་ལ་བཀའ་མོལ་འདི་ག་རེ་ཟིག་རེད། དེ་ནས་ཨ་ད་ཨོ་ལོའི་ལག་པ་ནས་ཐོག་ཤོག་སུ་འཕྲོག་སུ་ས་ག། དེ་མིན། ངའི་ནོར་འཁྲུལ་རེད་ན་ཅི། ལོ་ཆུང་ཆུང་ལས་ཀ་བྱེད་དུས་ས་མི་དོ་ནན་ཙམ་བྱེད་དགོས། རེད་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 རེད། རྒན་གོག་ཟེར་དེ་ཚོགས་བསགས་པའི་ལས་ཀ་བྱེད་དགོས་རེད། རེད་རེད། ཚོགས་བསགས་རེད། ཚོགས་བསགས། ཨ་ཙི་ད། པཱ་ལགས། ཨ་ཅག་སྐུ་མཁྱེན་ད། ང་རའི་ནོར་ཤག་ལབ་པ་ངས་ཁྱེད་རང་ཡིན་དགོངས་དག་ཞུས་ཆོག་ད། ཨ་ཙི་དགོངས་དག་ཨོ་ལོ་ཨོ་ལོ་ཨོ་ལོ་རང་ནས་ཁ་མོ། ལགས་ལགས། ཨ་ན་ཨ་ན། ཐེངས་མ་གཅིག་མིན་པའི་གཉིས་མིན་པའི། ཁ་སང་གྲྭ་བའི་གི་ནས་ཅ་ལག་ཉོས། འོ་ཁོ་བརླག་ཚར་ནས་གྲོང་པ་ཁྱིམ་མཚེས་ཡོངས་རྫོགས་ཁོ་ར་ཡར་ལངས། ས་ལི་པ་ལི་ཁོ་ར་བཟོས། གཞུག་གུ་ལ་ཅ་ལག་ཁོ་སོ་སོའི་ནང་བུ་ནས་ཐོན་པ་བེད། ད་དེ་འདྲའི་གདུང་རྩེ་བ་མ་པ། པཱ་ལགས། པཱ་ལགས། དེ་འདྲའི་ལབ་དགོས་བྱུང་ན་ང་ལས་ལབ་ཡ་ཡོད་ད། ཅོ་བསྡད་ཤོག་ད། པཱ་ལགས་ཁྱོད་ཤོག་ཨ། ཅོ། ལོ། འོ་ད་མི་ཁ་ཤས་ཀྱིས་སོ་སོའི་ནང་ལ་ཐབ་བཙུགས་པ་ཡིན་ན་སྐྱ་ནག་པོ་ཆགས་ཀྱི་ཟེར་ལབ། ཐབ་དེ་རྡོ་སྐྱ་འོག་མ་གིས་བཙུགས། ཧོ་སྐད་རྐྱང་བཞག་རེད། འོ་ད་གཡས་གཡོན་གྱི་གྲོང་པ་བསམ་བློ་འཁོར་བཏང་མ་རེད་ད། ཨོ་ལོ་ཨོ་ལོ་ནུ་རུ་ཤོག་ད། ནུ་རུ་ཤོག་ད། ནུ་རུ་ཤོག་ད། ཅོ་ཅོ་ད་ཆེ། ཨོ་ལོ་ཨོ་ལོ་ནུ་རུ་ཤོག་ད། ཅོ་བསྡད་ཤོག་ད་ཆེ། ནུ་རུ་ཤོག་ད། ད་ཅི་སོ། ད་ཆ། པཱ་ལགས། སྐུ་མཁྱེན་ངས་ནོར་ཤག་ལབ་ཡིན་པ་ནི། མ་གཞི་ནས་ནི་ཁྱེད་རང་གཉིས་གྲོང་པ་མ་རེད་པས་ནི། འཆམ་རྩེ་གནང་ནི་ག་རེ་བ་རེད་ནི། ཅོ། སྐུ་ཅི་གསར་པ་ད། ང་གཉིས་འཆམ་པོ་བྱེད་སའི་སྐད་ཆ་དེ་འདྲས་མ་ལབ་རོགས་གྱིས། ང་ཡང་འཆམ་པོ་བྱེད་འདོད་མེད། མ་གཞི་ནས་ཨོ་ལོ་ནུ་རུ་ཤོག་ད། ལ། ཤོག་ད། ལེ་ན། གད་སྙིགས་མ་ཕྱི་ལ་མ་གཡུག་ལ་མ་བྱེད་བྱས། གད་སྙིགས་ཡོངས་རྫོགས་ལ་ནང་གི་སྒོ་ཐོག་ལ་པད་དེ་བསགས་ནས་བཞག་ལེ་ན། སྒོ་ལུག་ཐོན་པ་དང་དྲི་མ་དགོས་རེད། ད་ལོ་ཆུང་ཆུང་སྒྱིད་ལུག་ཉན་པོ་བ་མ་པ་དེ། ཇུས་གཏོགས་རེད། གད་སྙིགས་ཁེངས་སོང་ན་ང་རས་གཡུག་ག་འགྲོ་གི་རེད། གཡུག་རྩིས་བྱེད་ཀྱི་ཡོད་ཀྱི་རེད། ཤོག་ད་ཅོ། འོ་ད་མི་ཁ་ཤས་ཀྱིས་ཅ་ལག་ཕན་ཐོགས་ལ་མ་ཐོགས་ཚང་མ་ལོ་ནང་སྒོ་འགྲམ་ར་ཏོག་ཙམ་བརྩིས་བྱས་བཞག་རེད། སྟབས་ཡག་ཅིག་ང་རང་གཟུགས་བྱད་ཡག་པོ་ར་ཅིག་ཡོད་མ་གཏོགས། གལ་སྲིད་མི་རྒྱགས་པ་འདྲ་ཡོད་པ་བྱས་ཤིང་། འོ་ད་དབུགས་ཏོག་ཙམ་སྒོམ། ཏོག་ཙམ་འགྲོ་དགོས་ཁེལ་བ། ཙི། ཨ་ཅག་ཨོ་ལོ་ནུ་རུ་ཤོག་ད། ནུ་རུ་ཤོག་ད། ཨ་ཙི་ད་ང་རེ། བུ་མོ་རེ་འགའ་ཅིག་གིས་སོ་སོ་ཝང་ཧུང་ཡིན་བཟོ་བ་ཅན་ནམ་རྗེས་རྒྱལ་བའི་དཀྱིལ་འཁོར་ལ་འབྲས་བུ་བྱས་ནས་ཚོང་བཟང་ཅིག་རྒྱག་དགོས་སོ། འོ་ད་སྒོར་མོ་10 སྒོར་མོ་10 སྒོར་མོ་10 ཏིར་བཟོ་ག་བྱས། ད་འདི་ན་ངུ་དགོས་དང་རྒྱག་དགོས་དང་ཧ་གོ་ན་གོ་ཤེས་མོ་བས། ད་གྲོང་པ་ཁྱིམ་མཚེས་ལ་ད་བསམ་བློ་ཁོ་ན་བཏང་ཤེས་མོ་མོ། ཤེས་ཡོད་མ་རེད་པ་ལ་དེ་ཁོ། བསྡད་ཤོག་ད། ཅོ། འོ་ད་ང་ཚོ་ཞོགས་ཀས་གཉིད་སྐྱིད་པོ་བཏང་སྟེ། ཨོ་ལེ། ཏང་ཏ་ཏ་ཏང་ཏ་ཏ་སི། ནང་མ་སྡོད་ཤེས་དེ་སྐད་ཆེ་མདོག་ཁ་ཅིག་ལུས་རེད། དེ་ནས་སོ་སོ་ཕྱི་ལོགས་ཕྱིན་ན་ཕྱིན་པ་རེད་པ། འོ་ད་འགྲོ་དུས་ཙམ་པ་སྒོ་དེ་ཏང་སི་རྒྱབ་ཀྱི་རེད། ང་ཚོ་ཞོགས་ཉལ་སྐྱིད་པོ་ཅིག་བྱུང་མ་རེད་ད་ཅོ། འོ་ད་གཡས་གཡོན་གྲོང་པ་ལ་ད་བསམ་བློ་འཁོར་བཏང་མ་རེད། དེ་འདྲའི་གདོང་མཛེས་རེད་མ་རེད་ཨ། ཨེ། ང་གདོང་མཛེས། ཟེར་གྱི་མི་འདུག་ཟེར་གྱི་མི་འདུག་རེད་པ། སོ་སོའི་གདོང་པ་དེ་ལ་ལྟོས། ངས་ག་རེ་བྱས་སོང་ཨ། མགོ་དེ་ལ་གཅིག་ལྟོས་དང་། གྲུབ་ཐོབ་ཀུན་འདྲའི་མགོ་སོ། གདོང་པ་ལ་ནི་རྒྱ་མ་གང་ཙམ་ཅིག་བསྐུལ་གྱི་པས། ད་གོ་ཟས་དེ་གྱི་ལ་གཅིག་ལྟོས་དང་། རེད་དང་ལ་མ་དང་སོར་དེ་འདྲའི་གང་བ་ད། དེ་པ་ལ་དེ་ནི། དེ་ཡ་དེང་དུས་ཀྱི་ལེའུ་ཤིང་ས་དེ། རེད་རེད། ལེའུ་ཤིང་ས་མཐོང་མྱོང་མེད་པ། ང་ཁ་ཤས་ནང་བཞིན་དུས་བཞི་ཁོ་ར་སྣམ་བུ་གོན་བྱས་བསྡད་དགོས་མེད་ངོ་། གལ་སྲིད་ངའི་ཨོ་ལོའི་གོ་ཟས་དེ་འདྲའི་ཅིག་དང་གོན་ཁ་ཅིག་དང་ངའི་རྐུབ་གོ་ལ་རྡོག་རྡོག་རྡོག་ཨེ་རེ། པ་ལ་པ་ལ་པ་ལ། གར་ན་སོང་། ད་ཆོས་པ་ཅིག་བྱས་སུ་ལ། སུ་ལ། རྡོག་གྱོང་རེད། ཨ་ཅག་ད། སེམས་པ་ངན་པོ་མི་ལ་བྱས་ན་བྱ་བ་ངན་པོ་རང་ལ་འཁོར་ས། ཨ་ཅག་ནི། ཟེར་སྟངས་ངན་པོ་ག་འདྲས་མི་ནུ། པ་ལ། པ་ལགས་ཀྱི་ལག་པ་རྒྱབ་ཏུ་བཅུག་པ། པ་ལགས་ཀྱི་ལག་པ་རྒྱབ་ཏུ་བཅུག་པ། ཧ་རྒྱུ་ད་ད་ཅི་སོ། ཧ་ཙི་ད་ཁོ་ན་ཉི། མ་གཞི་ནས་ཨ་ཅག་ཨ་ཅག་རང་ལོ་ཆུང་ཆུང་ཞིག་དང་མ་འདྲ་དེ། རྒན་གོག་ལ་བཀའ་མོལ་ཉེས་པོ་དེ་འདྲ་གསུང་ཉེན་ཡོད་རེད་པས་ནི། རྒན་གོག་བཟོ་ཞིག་འདུག་གས་ད། ཡ་ད། པ་ལགས། ད་ཁྱེད་རང་ཡིན་ནའི་དེ་མི་རྒན་མོ་ཅིག་རེད། བུ་མོ་ཆུང་ཆུང་ཅིག་ཡར་ལངས་བྱས་ག་ཅི་ག་ནི། དངོས་གནས་ཡིན། ཁྱེད་རང་ཡིན་སྐྱིད་མ་ཚོར་རང་རེད་དོ་ག་ནི། བྱས་ཙང་བྱས། ཁ་སང་ལྟས་འདི་ན་ངོ་ཤེས་ཀྱི་ཡོད་ནའི་ཤེས་ཀྱི་མེད་མདོག་མདོག་བྱེད་བྱེད་ཀྱི་ལ། འོ་ཙི་ལ། འོ་ཙི་ཁོ་ན་ཡིན། དངངས་སྐྲག་ལངས་མགྱོགས་པས། དངངས་སྐྲག་རང་ང་པ་ལགས། གྲོང་པ་ཁྱིམ་མཚེས་ཟེར་དེ་འཆམ་ཚེ་གནང་དགོས་རེད་ནི། ང་ཚོ་བོད་ཀྱི་གཏམ་དཔེ་ཟེར་གྱི་མི་འདུག་གས། ཐེ་རིག་གཉེན་ལས་ག་ས་གྲོང་པའི་དགྲ་དགའ་ཟེར། ད་གལ་སྲིད་ཁྱེད་རང་ཡིན་གནས་ཚུལ་ཞིག་ཐོབ་རྒྱག་རྒྱག་ལྷག་པ་ཆ་བཞག་ན་རོགས་པ་བྱེད་མཁན་ཨང་དང་པོ་དེ་བ་གྲོང་པ་དེ་རེད་ད་ཡང་། ང་རོགས་པ་ཕན་འབྲས་དགོས་མེད། ཡ་ད། ང་ལས་ཁྱེད་རང་ཚོ་རང་འདི་འདྲ་མུ་གེ། ཨ་ཙི་ད་ང་ནི། ཨ་ཙི་ཨ་ཅག་ཨ་ཅག་ཨ་ཅག་དེ། གལ་སྲིད་པཱ་ལགས་ཁོང་ཁྱེད་རང་པཱ་ལགས་ཡིན་པ་ཆ་བཞག་ན། ཁྱེད་རང་གི་བཀའ་མོལ་ཉན་མོ་འདི་འདྲ་གསུངས་ན་པཱ་ལགས་སེམས་ག་རེ་སེམས་ཀྱི་རེད་ནི། དེ་ཁྱེད་རང་གི་བསམ་བློ་བཏང་ན་བས། པཱ་ལགས། པཱ་ལགས། གལ་སྲིད་དེ་ཨ་ཅག་ཁོང་ཁྱེད་རང་བུ་མོ་ཡིན་པ་ཆ་བཞག་ན། ཁྱེད་རང་གི་བཀའ་མོལ་ཉན་མོ་དེ་འདྲས་གསུངས་ན་བུ་མོའི་སེམས་ནང་ལ་ག་རེ་སེམས་ཀྱི་རེད་ནི། དེ་ཁྱེད་རང་གཉིས་ཀས་བསམ་བློ་བཏང་མྱོང་ཡོད་པས་ནི། ད་དེང་སང་དེ་འཚོ་བ་ནི་ཡར་ཡར་འགྲོ་བ་རེད། གྲོང་པ་ཁྱིམ་མཚེས་ཕར་ཚུར་འཆམ་ཙམ་བྱས། རོགས་རམ་མང་ཙམ་བྱས། དེ་ལས་སྐྱིད་པོ་ག་རེ་དགོས་རེད་ནི། ད་ ད་ཨོ་ལོ། ཨོ་ལོ་རེ་སྐད་ཆ་དེ་མང་པས་ཟེར་ཤེས་མི་ནུ། ད་དེའི་སྔོན་དེ་པ་ངས་ད་ལྟ་ཅི་ཐལ་དྲགས་ལས་སོར་བྱས། བུ་མོ། ཟ་ཟ། དེ་སྔོན་ངས་ད་ལྟ་ཅི་ཐལ་དྲགས་ནི་བུ་མོ་ར་སེམས་ལ་མ་ཤོག་ཨ། འོ་དུ་སེ་ད་ཅི་ལབ་ད་ཅི་ལབ་ད་ནི། ཁྱེད་ནང་མ་རེད་པ་ལ། ང་ར་ལོ་ཆུང་བ་ཅིག་ངོས་ནས་ཆ་བཞག་པ་ཡིན་ནའི་དངོས་གནས་གུས་ཞབས་མེད་པའི་སོར་བྱས་སོང་། དགོངས་པ་མ་ཚོམ་པ་ལ། གང་མོ་གང་མོ། འོ་དུ་སེ་ད་ཁྱེད་རང་གཉིས་འཆམ་པོ་རེད་པ། ང་ཡི་སྐྱིད་པོ་ཞེ་པོ་འདུག་ནི། ཨོ་ལོ། ལ། ཨོ་ལོ་རེ་སྐད་ཆ་དེ་གྱི་གང་དེ་དྲན་པོ་ཤེས་སོང་། ད་དེ་སྔོན་ནས་ཨ་ཅག་གཉིས་འཆམ་པོ་དྲན་པོ་མོ་བོ། ང་ལས་ལས་དེ་ལས། ད་ཨོ་ལོ་རེ་སློབ་གསོ་དེ་གྱི་ཐུགས་སུ་རྒྱོབ་བོ། ད་ནི་ཡང་སྲིད་སང་སང་པ་ཅེ་ཆགས་སོང་ལ། རེད་ཤག་རེད་ཤག་ང་ཡི་སེམས་པ་སྐྱིད་པོ་ཞེ་པོ་ཅིག་བྱུང་། ལགས་སེ་ལགས་སེ། ཁྱེད་རང་གཉིས་འཆམ་རོགས་བྱས་ན་ང་ཡི་སྐྱིད་པོ་ཞེ་པོ་འདུག་དཔེ་བསགས་སོང་། ཡ། ད་ཡང་ག་རེ་བྱས་སོང་ཨ་ཅག་ངའི་ཁ་ལག་གྲང་མོ་ཆགས་ཤག་ད། འོ་ན་བདག་གི་ཁ་ལག་ནི་གྲང་མོ་ཆགས་མེད་ད། པཱ་ལགས། ཨ་ཅག་ད་དེ་ང་རང་གི་ནོར་འཁྲུལ་ཡིན། དགོངས་དག་དགོངས་དག་ད་དེ་གང་མོ་བོ་ལོ། ནི་ཡག་ཁོ་ནི་ཚ་མོ་བཟོ་ད་དེ་ན་བི་ཡོ། ཨོ་རེད་རེད་རེད། ཨོ་ཨོ། ད་རེད། ཨོ་རེད། ད་ཡང་ག་ ད་ཡང་ག་རེ་བྱས་སོང་། པཱ་ལགས། ད་དེ་ང་གཉིས་ཁ་ལག་ནི་གྲང་མོ་ཆགས་འདུག་ག་ཨོ། དེ་ལས་ཅོག་ཁྲིད་བྱས་མཉམ་པོ་ཕྱི་ལོགས་ལ་ཁ་ལག་ཟ་ག་འགྲོ་གས། ཕྱི་ལ། ཨོ་ངས་བྱིན་ག་བྱས། མེད་མེད་མེད། ཨ་ཅག་ཁྱེད་རང་ཡིན་ཐལ་ཞིག་ང་མེད་ལ། ཅོག་ད་དུང་དེ་ང་ཁ་སང་སྨན་ཞིག་ལོན་སོང་ཨ། སྨན་ཞིག་ལོན་སོང་། ཨོ་ཅག་ཅག་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་བྱས་ན། ཐུགས་རྗེ་གནང་ཐུགས་རྗེ་གནང་། བྱས་ཙང་རྟེན་འབྲེལ་དང་བྱས། ང་ཚོ་མཉམ་པོ་ཕྱི་ལོགས་ལ་ཞལ་ལག་མཆོད་ག་ཐད་དོ། ཨོ་མེ་ཨ་རི་གཉིས་ཀའི་སྐུ་དུས་སམ་ཨོ་ལོ་ལ་ཁ་བཏགས་རེ་རེ་ཡོད་པ། རེད་རེད་རེད་རེད། པཱ་ལགས། བསྣམས་ཕེབས་ཤོག་སྤྲོད་ཀྱི་མེད། ཙི་པཱ་ལགས། ཨ་ལས་ངའི་ནང་ལ་བཞག་དེ་དུས་ཁྱེད་རང་ལ་ཕར་ཕུལ་གོ། ཨ་ལས་ཨོ། ཁྱོད་ཚོ་སྒུག་ན་ཨ། ཙི་པཱ་ལགས། དངོས་གནས་ང་རང་ཚོ་གསུམ་ལས་འཕྲོ་ཡོད་པ་རང་རེད་དོ་ག་ཨ་འདི་དྲི་པོ་བྱུང་སོང་ཨོ་ལོ། ད་རེས་ཀྱི་ཐལ་མོ་གཉིས་ལ། ཨོ། དེ་ཡིན་གི་ཡིན་གི། ང་ཚོ་ཐད་དོ། ཨོ། ཤོད་ད་ཤོད་ད། ཡ་པཱ་ལགས་ཕེབས་ད་པཱ་ལགས་ཕེབས་ད། ད་ཁ་སང་བསྟན་འདི་བུ་ལ་ཨོ་ལོ་ཁྱེད་གཉིས་རྩ་ལ་སྤོ་ངས་ཞབས་འདྲེན་ཞུས་སོང་བ་ལ། ཡོད་ན་མ་རེད་པཱ་ལགས། ཡོད་ན་མ་རེད་པཱ་ལགས་ནི། ད་ཨ་རི་ཡང་སྡེ་ཁུལ་གྱི་བསྟན་འདི་ནི་དེ་འདྲའི་རང་ད་བྱེད་ཀྱི་མེད་པས་ལ། ལགས་སེ། ད་གལ་སྲིད་ཡང་དེ་འདྲའི་བྱེད་དགོས་བྱས་ན་གལ་སྲིད་རྒན་རང་དབང་ལགས་ཀྱིས་དེ་འདྲའི་བྱས་ན་གཅིག་གཉིས་ཤེས་སང་བྱོས་བ་ས་ག་གི་ཡ་ན། ཨ་ལས་པཱ་ལགས་འདི་རེད་འདི། འདི་ཆོས་བདེ་བ་གསུང་གོ་རེད། རེད་རེད། ཨ་ལས་འོ་འདི་ཡ་ན། རེད་ཨ། པཱ་ལགས། ད་གལ་སྲིད་དེ་རིང་འདི་འདྲའི་བྱས་ན་ཨ་རི་ནི་གནས་རྒྱུ་མ་བྱས་ཡིན་དོ། ལགས་སེ་གནང་གནང་མ་གོ། ཁ་སང་གོ་དེ་ནི་དྲེད་ཐག་གོ་ར་ཆོད་ནི་ཀ་དེ་བྱས་ཚར། ལགས་སེ་ལགས་སེ། དེ་ལས་ལགས་སེ། ད་ཟེར་ན་པཱ་ལགས་ང་ཚོ་ཞལ་ལག་ག་རེ་མཆོད་ག་ཐད་ག་ཨོ་ཤི། ང་ཚོ་དགའ་སྐྱིད་གླིང་广场ནང་འགྲོ། ཕ་གིར་ག་རེ་ཡིན་ནའི་ཡོད་རེད། ཏག་ཏག་ཧ་ན་གཏམ་བརྗོད་ཀྱི་འགྲན་བསྡུར་བཟང་ཅིག་ཡོད་ས་གོ། ང་གཏམ་བརྗོད་འཕྲོ་ཡལ་དགའ་པོ་ཞེ་པོ་ཡོད། ཨ་ལས་པ། བུ་ར་ཆོབ་ཚ་འདི་ཚུ་ནུ་གོ། ལགས་སེ་པཱ་ལགས། ད་ཟེར་ཐད། ཨོ་འགྲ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 ོ། ཞལ་ལག་བྱེད་ཆེད་ལྟད་མོ་ཞིག་བལྟས། ད་བྱ་ཁང་བུ་ལས་ཕྱིན་ཚར་སོང་། སྐོར་ར་ལས་ཕྱིན་ཚར་སོང་། ད་ནང་ལ་ཨ་ལ་གཅིག་ལོག་ན་ཤེས་མ་གཏོགས་བྱ་ཁང་བུ་ལ་ཉིང་རྩེ་ལས་ས་བེ་ལ་ལ། ཨ་ལས། འོ་བྱས་པས། ཁ་སང་ཨོ་ལོ་ལ་གཅིག་ལྟ་ལ་འགྲོ་དུས་ས་མེད། མིའི་བསྟན་འདི་གོ་འཕྲོ་བརླག་སང་ཅི་ཕྱིན་པས་ས་ནག་ཐུམ་བྱས་སོང་ང་ལ། ད་ནི་ཁོ་དུས་ས་མེད་དྲི་བ་ལ་དྲི་བ་ལ་དྲི་བ་ལ་དྲི་མ་ཡི་ཏོ་ཨ་ཙི་ཙི་ཤོག་སོང་ལ། ད་མི་ཁོ་དུས་ས་མེད་ཟུར་རུའི་ཨོ་ལོ་ཁོ་གཉིས་དུ་སྐྱོ་བའི་ཏིས་ཤུ་འགྲོ་བྱས་སོང་ང་ལ། ད་ཁོ་དུས་ས་མེད་ཞབས་འདྲེན་ཅིག་ད་ཞུས་གི་ལ། ཨོ་པ་ཁོ་ད་ནི་མཐོང་ནས་ཁྲེལ་ཙི་ཙི་བ་གཅིག་ནོ་བ་ལ། ཉག་ད། ང་རའི་ཕ་ཆེ་ཁྱོད་རེ་ཁྱི་ཁྱོད་རའི་ཕ་ཆེ་ཁྱོད་རེ་ཁྱི་ར། ད་སྐྱོན་ནང་བྱེད་ཀྱི་མེད་པས། ཨ་ཙི་ཨེ་ལས་སྒུག་ད། ད་ནི་མི་སུ་ར་ཅིག་ཡིན་ན་བསམ་ཚུལ་དེ་ནི་ཝང་ཧུང་སྐད་རྒྱག་མོ་པ་ག་ལ། ང་ཡང་ཁ་ཤས་ནང་བཞིན་བསྟན་དེ་ནང་ལོགས་ལ་གཏོར་བཏང་ངོ་མེད། ཁོ་དུས་ཤོར་ར་པོ་རྐང་བཙུགས་ནས་བཏང་རྒྱུ་མ་བྱུང་། དེ་མི་གཟི་བརྗིད་ཡིན་པའི་བཟོ་བྱེད་ཀྱི། ཨོའི། 洛杉矶老师། ང་ཡིན། ད་ང་དགའ་སྐྱིད་གླིང་广场དེ་སླེབས་སོང་། ག་དུས་ཡོང་དགོས་རེད་ནི། ཡན་ཅིན་གྱིས་དེ་ཤོག་ལ། ལགས་ལགས། ཡན་ཅིན་གྱིས་ཡན་ཅིན་གྱིས་ཡན་ཅིན་གྱིས་ཡན་ཅིན་གྱིས། སླེབས་སོང་། ཅོག་གཡས་མགོ་ཅོག་ཧ་ཙེ། ཧེ། ཚིག་གེ་ཞུ་དོ་ག་ནི། ཧེ། 山鸡老师། ཨ་ལས་ཡར་སླེབས་ན་ད་ངོ་། ང་མ་ཕྱིན་ནི་ཡར་པར་ཆས་ན་ང་སེམས་ཞེ་དྲག་ཐུང་གི་མི་འདུག་ལགས་སེ། ཁྱེད་རང་གིས་དེ་ན་བའི་ཁ་ལག་སླེབས་སོང་ང་ལེ། ཐུགས་རྗེ་ཐུགས་རྗེ། ལགས་སེ་ལགས་སེ། ཨ་ལས་ཡར་སླེབས་ན་ད། ལྷན་རྒྱས་ཚོ་གཟིགས་དང་ལ། ད་ང་ཚོའི་ལྷོ་སྒོའི་སྐྱེས་མ་ཚོ་ནི་ཅིག་རྒྱག་ཡས་བྱས་སོང་། ད་དཀའ་ལས་རྒྱག་ཡས་རྒྱག་པ་དེ། ཁ་ལག་དེ་དུས་ཐོག་ལ་བཟོ་ངོ་། དཔེ་སི་ཏོ་མའི་སྐམ་གྱི་དབྱར་དགུན་དང་དེ་དེ། ལགས་སེ་ལགས་སེ། ཐུགས་རྗེ་ཐུགས་རྗེ། ཞལ་ལག་དུས་ཐོག་བཞེས་རོགས་གནང་། ལགས་སེ་ལགས་སེ། ཇུས་གཏོགས་ཚ་པོ་འདུག་ག་བྱས་ཙང་ག་རེ་ཇུས་གཏོགས་ཚ་པོ་ཞིག་ཡོད་ལེ། ཁོ་ཚོས་ཞིམ་དང་ལ། ཝེ། 五星好评ཅིག་རྒྱག་མ་བསྙེལ་ན་ཨ། ཐུགས་རྗེ་ཐུགས་རྗེ། ཨོ་ད་ལས་ཅི་འགྲོ་གི། ད་ཧྲན་ཅི་ལའོ་ཧྲི་གི་5星好评ཅིག་རྒྱོབ་དེ། ཁོ་ན་གཉིས་ཀྱི་好评ཅིག་རྒྱོབ་ཡིན་ན་མེད་པས། ད་ལོའི་ཟླ་བ་དེ་ང་དེ་奖金ཡོད་པའི་གཏན་འཁེལ་གྱིས་ཤིག་ཨ་ལས་ཚ་སོ། ད་དེ་ཨ་ལས་དེ། འུ་ཙི། ཙི། ཅོ། ཨ་ཅག་ཨ་ཅག་ལ་ན་དེ་རེད་ལེ། ཨོ། ཨ་ཙི། འུ་ཅག་ཅག་ནང་ནས་དུང་སོ་ཅིག་རྒྱག་འདུག་ངའི་ལོ་གོ་མོ་མོ། ཚེ་གོ་ཡ་ཅོང་གོ་ཅོ། ཨ་ཅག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 ་འུ་ཙི། སྣུམ་ག་ཆུ་མ་ཤོར་བ་ཝེ་མེ་ཆེ་རུ་འགྲོ་ད། གཡས་མེ་ཆེ་འདི་བཀག་ལ། འུ་ཙི། འུ་བུ། འུ་ཙི། པ་ཏུར། གང་ས་ལ། པ་ལར་དུ། པ་ལར་རན་དེ་ཞུ་གི་བས། ཨོ། ང་ནུ་རུ་འདྲ་གི་ཡོད་ད། ལེ་ལེ་ལེ། གོ་བ་དེ་ཉེ་ཡིན་པ། ཨོ་ལོ་ཨོ་ལོ་གོས་ཁ་ལག་སང་ཅིག་ང་ཡོད་ས་ཁོ་ནེང་ལ་བྲོས། ལེ་ལེ་ལེ། ཁ་ལག་དེ་དག་གི་པ། རེད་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 རེད། ཨ་ལེ་ཨོ། ལེ་ལེ་ལེ། ཨོ་སང་ཨོ་ལོ། ལེ་ལེ་པ་ལ། ཨོ། ཞལ་ལག་བྲོ་བ་ཡིན་ད། ཨོ། ལེ་ལེ་ལེ། འུ་ཚེ་ལྷན་རྒྱས་ཚོ་ལ། དེ་འདྲའི་ལན་འགྲོ་ལ། ཁ་སི་ར་བལྟས་དེ་ན་ཅིག་ཐུག་སོང་ཨ། དེ་རིང་དེ་ཐུག་རེ་བསམ་པའི་ཡུལ་ལས་མེད་ཝེ། ད་དོ་དགོང་ཡི་ཕྱི་མོ་ཆ་ཤ་ང་རའི་ལས་ད་ཅིག་ལོག་གིན་འདུག་ཅོ། ཡ་ཡ་ག་རེ་སོང་། ཅོ། ཨོ། ངའི་ཅོ་རང་ལ་བཙོང་མང་ཚ་འགོག་པ་མང་ཚ་སི་པའི་བཙོ་བཙོ་རྒྱབ་ཅིག་ཁྱི་ཤི་ལབ་ཡིན་པོ། རྒྱབ་བཞག་ཡོད་ནི། ག་རེ་རྒྱབ་བཞག་ཡོད་སི། ད་ཨོ་ལོ། མི་གང་པ། ཨ་ཅོ་ཨ་ཅོ། འདི་ཁྱེད་རང་ཁ་ལག་ངའི་ཨོ་ལོ་རང་ལ་བཙོང་མུ་གེ་འགོག་པ་མུ་གེ་སི་པའི་མུ་གེ་ཚོ་ད་ཇག་པའི་ཇོ་པོ་ཉིན་དེ་གང་པ། ཅོ། དེ་ཤོད་ད། སི་པ་ལ་ཤུ་ཤུ། ཅོ། ད་དེ། ཆབ་ཚོད་བཏང་རྒྱུ་ནད་པའི་ཟ་ཡ་ཁ་ལག་སུ་དེ་འདྲས་ང་ག་འདྲས་ཟ་འོ་རེད། ཁྲག་པའི་རྒྱབ་ཐག་ཆོད་ཡིན་ད། ཨོ་ལོ་ཨོ་ལོ་ནུ་རུ་ཤོད་ད། པ་ལ་ཤུ་ཤུ་ཁྲག་པའི་མ་རྒྱག་ཀུ་ཅུ་ཀུ་ཅུ་ཨ་ཅག་ཀུ་ཤོད་ད། ལོ་ལོ་པ་ལ། ད་དེ་གང་པ་ཇག་པའི་ཇོ་པོའི་ཕག་ཏོའི་སོར་ནི་འདྲས། ཕག་ཏོ་ལ་ཕག་ཏོ། ཨ་ཙི་པ་ལ། ཨ་ཅག་ལ་དགོངས་འགལ་ཁྱོན་ནས་མེད་པ་ཅིག་ངས་ཁྱེད་རང་གཉིས་ཁ་ལག་ནོར་ཤག་ཨ་ཙི་ཨ་ཙི་དགོངས་དག་དགོངས་དག་དེ་མི་ཕག་ཏོ་ཡིན་ན་ཅི། ནད་པའི་ཁ་ལག་ཡིན་ན། ཨ་ཙི་ཙི། དགོངས་དག་དགོངས་དག་ཁོ་ན་ཡིན། གནས་ཚུལ་དེ་ང་རང་ག་ནོར་ཤག་དགོངས་དག་ཞུ་གི་ཡིན། ད་མ་གཞི་ནས་ང་ཁ་ཞེ་པོ་ཅིག་མེད་ཡ། ཨོ། ཨ་ཅག་ག་སྒོ་ཕྱེ་མ་ཚུགས་ན་ངའི་ལག་པ་ནས་ཐོག་ཤོག་ཕོག་སོང་ཡ། འོ་ཙི་ཅོ། ཅོ་རང་གི་བཤད་སྟངས་བྱས་པ་ཡིན་ན་ངའི་ནོར་འཁྲུལ་རེད་ཟེར་གོ་རེད་པས། དེ་འདྲས་ཟེར་གི་མེད་ཨ་ཅག་དེ་འདྲས་ཟེར་གི་མེད། ཨོ་ལོ། ཨོ་ལོ་རང་ལས་ནོར་འཁྲུལ་མོ་ད་མིན་པས། ད་ཡིན་ནའི་དེ་རིང་ནོར་འཁྲུལ་བུ་མོ་རང་ལ་མང་ཆེ་འཕྲོག་འཕྲོག་ནུ་གོ། འོ་ཙི་པ་ལ་བཀའ་མོལ་འདི་ག་རེ་ཟེར་གི་རེད། དེ་ནས་ཨ་ད་ཨོ་ལོའི་ལག་པ་ནས་ཐོག་ཤོག་སུ་འཕྲོག་སུ་ས་ག་དེ་མིན་ངའི་ནོར་འཁྲུལ་རེད་ན་ཅི། ལོ་ཆུང་ཆུང་ལས་ཀ་བྱེད་དུས་སེམས་མེད་དོ་ནན་ཙ་བྱེད་གོ། རེད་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 རེད། རྒན་གོག་ཟེར་དེ་ཚོགས་བསགས་པའི་ལས་ཀ་བྱེད་འོ་རེད། རེད་རེད་ཚོགས་བསགས་རེད་ཚོགས་བསགས། ཨ་ཙི་ད། པ་ལ། ཨ་ཅག་སྐུ་མཁྱེན་ད། ང་རས་ནོར་ཤག་ལབ་པ་ངས་ཁྱེད་རང་ཡིན་དགོངས་དག་ཞུས་ཆོག་ད། ཨ་ཙི་དགོངས་དག་ཨོ་ལོ་ཨོ་ལོ་ཨོ་ལོ་རང་ནས་ཁ་མོ། ལེས་ལེས། ཨ་ན་ཨ་ན། ཐེངས་མ་གཅིག་མིན་པའི་གཉིས་མིན་པའི། ཁ་སང་གྲྭ་བའི་གི་ནས་ཅ་ལག་ཉོས། འོ་ཁོ་བརླག་ཚར་ནས་གྲོང་པ་ཁྱིམ་མཚེས་ཡོངས་རྫོགས་ཁོ་ར་ཡར་ལངས། ས་ལི་པ་ལི་ཁོ་ར་བཟོས། གཞུག་གུ་ལ་ཅ་ལག་ཁོ་སོ་སོའི་ནང་བུ་ནས་ཐོན་པ་བུད། ད་དེ་འདྲའི་གདུང་རྩེ་བག་མ་བག་པ་ལགས། པ་ལགས། དེ་འདྲའི་ལབ་དགོས་བྱུང་ན་ང་ལས་ལབ་ཡ་ཡོད་ད། ཅོ་དེ་ཤོད་ད། པ་ལགས་ཁྱོད་ཤོད་ཨ། ཅོ། ལོ། འོ་ད་མི་ཁ་ཤས་ཀྱིས་སོ་སོའི་ནང་ལ་ཐབ་བཙུགས་པ་ཡིན་ན་སྐྱ་ནག་པོ་ཆགས་ཀྱི་ཟེར་ལབ། ཐབ་དེ་རྡོ་སྐྱ་འོག་མ་གིས་བཙུགས། ཧོ་སྐད་རྐྱང་བཞག་རེད། འོ་ད་གཡས་གཡོན་གྱི་གྲོང་པ་བསམ་བློ་འཁོར་བཏང་མ་རེད་ད། ཨོ་ལོ་ཨོ་ལོ་ནུ་རུ་ཤོད་ད་ནུ་རུ་ཤོད་ད་ནུ་རུ་ཤོད་ད། ཅོ་ཅོ་ད་ཆེ། ཨོ་ལོ་ཨོ་ལོ་ནུ་རུ་ཤོད་ད། ཅོ་དེ་ཤོད་ད་ཆེ། ནུ་རུ་ཤོད་ད། ད་ཅི་སོ། ད་ཆ་པ་ལགས། སྐུ་མཁྱེན་ངས་ནོར་ཤག་ལབ་ཡིན་པ་ནི། མ་གཞི་ནས་ནི་ཁྱེད་རང་གཉིས་གྲོང་པ་མ་རེད་པས་ནི། འཆམ་ཚེ་ན་ནི་ག་རེ་བ་རེད་ནི། ཅོ། སྐུ་མཁྱེན་གསར་པ་ད། ང་གཉིས་འཆམ་པོ་བྱེད་སའི་སྐད་ཆ་དེ་འདྲས་མ་ལབ་རོགས་གྱིས། ང་ཡང་འཆམ་པོ་བྱེད་འདོད་མེད། མ་གཞི་ནས་ཨོ་ལོ་ནུ་རུ་ཤོད་ད། ལ། ཤོད་ད། ལེ་ན། གད་སྙིགས་མ་ཕྱི་ལ་མ་གཡུག་ལ་མ་བྱེད་བྱས། གད་སྙིགས་ཡོངས་རྫོགས་ལ་ནང་གི་སྒོ་ཐོག་ལ་པད་དེ་བསགས་ནས་བཞག་ལེ་ན། སྒོ་ལུག་ཐོན་པ་དང་དྲི་མ་དགོས་རེད། ད་ལོ་ཆུང་ཆུང་སྒྱིད་ལུག་སྙན་པོ་བག་མ་བག་དེ། ཇུས་གཏོགས་རེད། གད་སྙིགས་ཁེངས་སོང་ན་ང་རས་གཡུག་ག་འགྲོ་གི་རེད། གཡུག་རྩིས་བྱེད་ཀྱི་ཡོད་ཀྱི་རེད། ཤོད་ད་ཅོ། འོ་ད་མི་ཁ་ཤས་ཀྱིས་ཅ་ལག་ཕན་ཐོགས་ལ་མ་ཐོགས་ཚང་མ་ལོ་ནང་སྒོ་འགྲམ་ར་ཏོག་ཙམ་བརྩིས་བྱས་བཞག་རེད། ཨོ། སྟབས་ཡག་བྱས་ང་རང་གཟུགས་བྱད་ཡག་པོ་ར་ཅིག་ཡོད་མ་གཏོགས་གལ་སྲིད་མི་རྒྱགས་པ་འདྲ་ཡོད་ཁ་བྱས་ཤིང་འོ་ད་དབུགས་སྡུག་སུ་སྒོམ། སྡུག་སུ་འགྲོ་གོ་ཁེ་པ། ཙི་ཨ་ཅག་ཨོ་ནུར་ཤོད་ནུར་ཤོད། ཨ་ཙི་ད་ང་ནི། བུ་མོ་རེ་འགའ་ཅིག་གིས་སོ་སོ་ཝང་ཧུང་ཡིན་བཟོ་བ་ཅན་ནམ་རྗེས་རྒྱལ་བའི་དཀྱིལ་འཁོར་ལ་སྒྲིབ་པ་བྱས་ནས་ཚོང་སང་ཅིག་རྒྱག་དགོས་སོ། འོ་ད་སྒོར་མོ་བཅུ་སྒོར་མོ་བཅུ་སྒོར་མོ་བཅུ་ཏིར་བཟོ་ག་བྱས། ད་ནི་ན་ངུ་དགོས་དང་རྒྱག་དགོས་དང་ཧ་གོ་ན་གོ་ཤེས་མོ་བས། ད་གྲོང་པ་ཁྱིམ་མཚེས་ལ་ད་བསམ་བློ་ཁོ་ན་བཏང་ཤེས་མོ་གོ། ཡང་མ་རེད་པ་ལ་དེ་ཁོ། དེ་ཤོད་ད། ཅོ། ཨོ་ད་ང་ཚོ་ཞོགས་ཀས་གཉིད་སྐྱིད་པའི་སྒང་དེ། ཨོ་ལེ། ཏང་ཏ་ཏ་ཏང་ཏ་ཏ་སི། ནང་མ་སྡོད་ཤེས་དེ་སྐད་ཆེ་མདོག་ཁ་ཅིག་ལུས་རེད། དེ་ནས་སོ་སོ་ཕྱི་ལོགས་ཕྱིན་ན་ཕྱིན་པ་རེད་པ། ཨོ་ད་འགྲོ་དུས་ཙམ་པ་སྒོ་དེ་ཏང་སི་རྒྱབ་གི་རེད། ང་ཚོ་ཞོགས་ཉལ་སྐྱིད་པོ་ཅིག་བྱུང་མ་རེད་ད་ཅོ། ཨོ་ད་གཡས་གཡོན་གྲོང་པ་ལ་ད་བསམ་བློ་འཁོར་བཏང་མ་རེད། དེ་འདྲའི་གདོང་བཙན་རེད་མ་རེད་ཨ། ང་གདོང་བཙན། ཟེར་གི་མི་འདུག་ཟེར་གི་མི་འདུག་རེད་པ། ཁྱོད་ཚོའི་གདོང་པ་དེ་ལ་ལྟོས། ངས་ག་རེ་བྱས་སོང་ཨ། མགོ་དེ་ལ་གཅིག་ལྟོས་དང་། ཆུ་ཏོག་ཀུན་འདྲའི་མགོ་སོ། གདོང་པ་ལ་ནི་རྒྱ་མ་གང་ཙམ་ཅིག་བསྐུལ་གྱི་པས། ད་གོ་ཟས་དེ་གྱི་ལ་གཅིག་ལྟོས་དང་། རས་དང་ལ་མ་དང་སོར་དེ་འདྲའི་གང་བ་ད། པ་ལགས། དེ་ནི། དེ་ཡ་དེང་དུས་ཀྱི་ལེའུ་ཤིང་ས་དེ། རེད་རེད། ལེའུ་ཤིང་ས་མཐོང་མྱོང་མེད་པ། ང་ཁ་ཤས་ནང་བཞིན་དུས་བཞི་ཁོ་ར་སྣ་བུག་གོན་བྱས་བསྡད་དགོས་མེད་ངོ་། གལ་སྲིད་ངའི་ཨོ་ལོའི་གོ་ཟས་དེ་འདྲ་ཅིག་དང་གོན་ཁ་ཅིག་དང་ངའི་རྐུབ་གོ་ལ་རྡོག་རྡོག་རྡོག་ཨེར་ཨེར། པ་ལགས་པ་ལགས་པ་ལགས། ག་རེ་གནང་སོང་། ད་ཆོས་པ་ཅིག་བྱས་སུ་ལ། ཆོས་སུ་ལ། རྡོག་གྱོང་རེད། ཨ་ཅག་ད། སེམས་པ་ངན་པོ་མི་ལ་བྱས་ན་བྱ་བ་ངན་པོ་རང་ལ་འཁོར་ས། ཨ་ཅག་ནི། ཟེར་སྟངས་ངན་པོ་ག་འདྲས་མིན་ནོ། པ་ལགས། པ་ལགས། པ་ལགས་ཀྱི་ལག་པ་བཀྱག་ཏུ་བཅུག་པ། པ་ལགས་ཀྱི་ལག་པ་བཀྱག་ཏུ་བཅུག་པ། ཧ་རྒྱུ་ད་ད་ཅི་སོ། ཧ་ཙི་ད་ཁོ་ན་གཉིས། མ་གཞི་ནས་ཨ་ཅག་ཨ་ཅག་རང་ལོ་ཆུང་ཆུང་ཞིག་དང་མ་འདྲ་དེ། རྒན་གོག་ལ་བཀའ་མོལ་ཉན་པོ་དེ་འདྲ་གསུང་ཉན་ཡོད་རེད་པས་ནི། རྒན་གོག་བཟོ་ཞིག་འདུག་གས་ད། ཡ་ད། པ་ལགས། ད་ཁྱེད་རང་ཡིན་ནའི་དེ་མི་རྒན་མོ་ཅིག་རེད། བུ་མོ་ཆུང་ཆུང་ཅིག་ཡར་ལངས་བྱས་ག་ཅི་ག་ནི། དངོས་གནས་ཡིན། ཁྱེད་རང་ཡིན་སྐྱིད་མ་ཚོར་རང་རེད་འདུག་ག་ནི། བྱས་ཙང་བྱས། ཁ་སང་ལྟས་འདི་ན་ངོ་ཤེས་ཀྱི་ཡོད་ནས་ཤེས་ཀྱི་མེད་མདོག་མདོག་བྱེད་བྱེད་ཀྱི་ལ། འོ་ཙི་ལ། འོ་ཙི་ཁོ་ན་ཡིན། དངངས་སྐྲག་ལངས་མགྱོགས་པས། དངངས་སྐྲག་རང་ང་པ་ལགས། གྲོགས་མོ་ཁྱིམ་མཚེས་ཟེར་དེ་འཆམ་ཚེ་གནང་དགོས་རེད་ནི། ང་ཚོ་བོད་ཀྱི་གཏམ་དཔེ་ཟེར་གྱི་མི་འདུག་གས། ཐེ་རིག་རྙེད་ལས་ག་ས་གྲོང་པའི་དགྲ་དགའ་ཟེར། ད་གལ་སྲིད་ཁྱེད་རང་ཡིན་གནས་ཚུལ་ཞིག་ཐོབ་རྒྱག་རྒྱག་ལྷག་པ་ཆ་བཞག་ན་རོགས་པ་བྱེད་མཁན་ཨང་དང་པོ་དེ་བ་གྲོང་པ་དེ་རེད་ད་ཡང་། ང་རོགས་པ་ཕན་ཆད་དགོས་མེད། ཡ་ད། ང་ལས་ཁྱེད་རང་ཚོ་རང་དེ་རིང་མུ་གེ། ཨ་ཙི་ད་ང་ནི། ཨ་ཙི་ཨ་ཅག་ཨ་ཅག་ཨ་ཅག་དེ། གལ་སྲིད་པཱ་ལགས་ཁོང་ཁྱེད་རང་པཱ་ལགས་ཡིན་པ་ཆ་བཞག་ན། ཁྱེད་རང་གི་བཀའ་མོལ་ཉན་མོ་དེ་འདྲས་གསུངས་ན་པཱ་ལགས་སེམས་ག་རེ་སེམས་ཀྱི་རེད་ནི། དེ་ཁྱེད་རང་གི་བསམ་བློ་བཏང་གནང་པས། པཱ་ལགས། པཱ་ལགས། གལ་སྲིད་དེ་ཨ་ཅག་ཁོང་ཁྱེད་རང་བུ་མོ་ཡིན་པ་ཆ་བཞག་ན། ཁྱེད་རང་གི་བཀའ་མོལ་ཉན་མོ་དེ་འདྲས་གསུངས་ན་བུ་མོའི་སེམས་ནང་ལ་ག་རེ་སེམས་ཀྱི་རེད་ནི། དེ་ཁྱེད་རང་གཉིས་ཀས་བསམ་བློ་བཏང་མྱོང་ཡོད་པས་ནི། ད་དེང་སང་དེ་འཚོ་བ་ནི་ཡར་ཡར་འགྲོ་གི་རེད། གྲོང་པ་ཁྱིམ་མཚེས་ཕར་ཚུར་འཆམ་ཙམ་བྱས། རོགས་རམ་མང་ཙམ་བྱས། དེ་ལས་སྐྱིད་པོ་ག་རེ་དགོས་རེད་ནི། ད་ཨོ་ལོ། ཨོ་ལོ་རེ་སྐད་ཆ་དེ་མང་པས་ཟེར་ཤེས་མི་ནུ། ད་དེའི་སྔོན་དེ་པ་ངས་ད་ལྟ་ཅི་ཐལ་དྲགས་ལས་སོར་བྱས། རེད་ས། བུ་མོ། ས་ས། དེ་སྔོན་ངས་ད་ལྟ་ཅི་ཐལ་དྲགས་ནི་བུ་མོ་ར་སེམས་ལ་མ་ཤོག་ཨ། འོ་དུ་སེ་ད་ཅི་ལབ་ད་ཅི་ལབ་ད་ནི། ཁྱེད་ནང་མ་རེད་པ་ལ། ང་རང་ལོ་ཆུང་བ་ཅིག་ངོས་ནས་ཆ་བཞག་པ་ཡིན་ནའི་དངོས་གནས་གུས་ཞབས་མེད་པའི་བཟོ་བྱས་སོང་། དགོངས་པ་མ་ཚོམ་པ་ལ། གང་མོ་གང་མོ། འོ་དུ་སེ་ད་ཁྱེད་རང་ཡིན་ཆ་མོར་བ་ང་ཡི་སྐྱིད་པོ་ཞེ་པོ་འདུག་ནི། ཨོ་ལོ། ལ། ཨོ་ལོ་རེ་སྐད་ཆ་དེ་གྱི་གང་དེ་དྲན་པོ་ཤེས་སོང་། ད་དེ་སྔོན་ནས་ཨ་ཅག་གཉིས་འཆམ་པོ་དྲན་པོ་མོ་བོ། ང་ལས་ལབ་དེ་ལས། ད་ཨོ་ལོ་རེ་སློབ་གསོ་དེ་གྱི་དུག་སུ་རྒྱོ་བོ། ད་དེ་ཡང་སི་སང་སང་པ་ཅེ་ཆགས་སོང་ལ་ལ། རེད་ཤག་རེད་ཤག་ང་ཡི་སེམས་པ་སྐྱིད་པོ་ཞེ་པོ་ཅིག་བྱུང་། ལགས་སེ་ལགས་སེ། ཁྱེད་རང་ཡིན་འཆམ་རོགས་བྱས་ན་ང་ཡི་སྐྱིད་པོ་ཞེ་པོ་འདུག་དཔེ་བསགས་སོང་། ཡ། ད་ཡང་ག་རེ་བྱས་སོང་ཨ་ཅག་ངའི་ཁ་ལག་གྲང་མོ་ཆགས་ཤག་ད། འོ་ན་བདག་གི་ཁ་ལག་ནི་གྲང་མོ་ཆགས་མེད་ད། པཱ་ལགས། ཨ་ཅག་ད་དེ་ང་རང་རང་གི་ནོར་འཁྲུལ་ཡིན། དགོངས་དག་དགོངས་དག་ད་དེ་གང་མོ་བོ་ལོ། ནི་ཡ་ཁོ་ནི་ཚ་མོ་བཟོ་ད་དེ་ན་བི་ཡོ། ཨོ་རེད་རེད་རེད། ཨོ་ཨོ། ད་ད་རེད། ཨོ་རེད། ད་ཡང་གང་ ད་ཡང་ག་རེ་བྱས་སོང་། པཱ་ལགས། ད་དེ་ང་གཉིས་ཁ་ལག་ནི་གྲང་མོ་ཆགས་འདུག་ག་ཨོ། དེ་ལས་ཅོག་ཁྲིད་བྱས་མཉམ་པོ་ཕྱི་ལོགས་ལ་ཁ་ལག་ཟ་ག་འགྲོ་གས། ཕྱི་ལ། ཨོ་ངས་བྱིན་ག་བྱེད། མེད་མེད་མེད་ཨ་ཅག་ཁྱེད་རང་ཡིན་ཐལ་ཞིག་ང་མེད་ལ། དེ་ཅོ། ད་དུང་དེ་ང་ཁ་སང་སྨན་ཞིག་ལོན་སོང་ང་། སྨན་ཞིག་ལོན་སོང་། ཨོ་ཅག་ཅག་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ད་བྱས་ན། ཐུགས་རྗེ་གནང་ཐུགས་རྗེ་གནང་། བྱས་ཙང་རྟེན་འབྲེལ་དང་བྱས། ང་ཚོ་མཉམ་པོ་ཕྱི་ལོགས་ལ་ཞལ་ལག་མཆོད་ག་ཐད་དོ། ཨོ་མེད་ཨ་རེ་གཉིས་ཀས་སྐུ་དུས་སམ་ཨོ་ལོ་ལ་ཁ་བཏགས་རེ་རེ་ཡོད་པ། རེད་རེད་རེད་རེད། པཱ་ལགས། བསྣམས་ཕེབས། སྤྲོད་ཀྱི་མེད། ཙི་པཱ་ལགས། ཨ་ལས་ངའི་ནང་ལ་བཞག་དེ་འདྲས་ཁྱེད་རང་ལ་ཕར་ཕུལ་གོ། ཨ་ལས་ཨོ། ཁྱོད་ཚོ་སྒུག་ན་ཨ། ཙི་པཱ་ལགས། དངོས་གནས་ང་རང་ཚོ་གསུམ་ལས་འཕྲོ་ཡོད་པ་རང་རེད་དོ་ག་ང་འདི་དྲིན་པོ་བྱུང་སོང་ཨོ་ལོ། དེ་རིང་གི་ཐེངས་མ་གཉིས་ལ། དེ་ཡིན་གི་ཡིན་གི། ང་ཚོ་ཐད་དོ། ཤི་ད་ཤི་ད། དེ་ཕ་ལ་ཕེབས་ད་ཕ་ལ་ཕེབས་ད། ད་ཁ་སི་བསྟན་འདི་བུ་ལ་ཨོ་ལོ་ཁྱེད་གཉིས་ཚང་ལ་སྤོ་ངས་ཞབས་འདྲེན་ཞུས་སོང་བ་ལ། མ་རེད་མ་ལ། མ་རེད་མ་ལ་ནི། ད་ཨ་རི་ཡང་དེ་ཁུལ་གྱི་བསྟན་འདི་ནི་དེ་འདྲའི་རང་ད་བྱེད་ཀྱི་མེད་པས་ལ། ད་གལ་སྲིད་ཡང་དེ་འདྲའི་བྱེད་པ་བྱས་ན་གལ་སྲིད་རྒན་རང་དབང་ལགས་ཀྱིས་དེ་འདྲའི་བྱས་ན་གཅིག་གཉིས་ཤེས་སང་བྱོས་བ་ས་ག་གི་ཡ་ན། ཨ་ལེ་པ་ལགས་འདི་རེད་འདི། དེ་ཆོས་བསྟན་བ་གསུངས་པ་རེད། རེད་རེད། ཨ་ལེ་འོ་འདི་ཡ་ན། རེད་ཨ། ད་གལ་སྲིད་དེ་རིང་འདི་འདྲའི་བྱས་ན་ཨ་རི་ནི་གནས་རྒྱུ་མ་བྱས་ཡིན་དོ། ལགས་སོ་སྣང་དག་མ་གོ། ཁ་སི་གོ་དེ་ནི་བྲེ་ཏག་གོ་ར་ཆུ་ནི་ཀ་དེ་བྱས་ཚར། ལགས་སོ་ལགས་སོ། དེ་ལགས་སོ། ད་ཟེར་བ་ལ་ང་ཚོ་ཞལ་ལག་ག་རེ་བྱེད་པ་དེ་ག་ཨོ་ཤི། ང་ཚོ་དགའ་སྐྱིད་གླིང་广场ནང་འགྲོ། ཕ་གིར་ག་རེ་ཡིན་ནའི་ཡོད་རེད། ཏག་ཏག་ཧ་ན་གཏམ་བརྗོད་ཀྱི་འགྲན་བསྡུར་བཟང་ཅིག་ཡོད་ས་གོ། ང་གཏམ་བརྗོད་འཕྲོ་ཡལ་དགའ་པོ་ཞེ་པོ་ཡོད། ཨ་ལེ་བ། བུ་ར་ཆོབ་ཚ་འདི་ཚུ་ནུ་བ། ལགས་སོ་པ་ལགས། ད་ཟེར་ཐད། ཨོ་ལགས་སོ་ལགས་སོ། ཞལ་ལག་བྱེད་ཆེ། ལྟད་མོ་ཞིག་བལྟས། ད་ཇ་ཁང་བུ་ལས་ཕྱིན་ཚར་སོང་། སྐོར་ར་ལས་ཕྱིན་ཚར་སོང་། ད་ནང་ལ་ཨ་ལ་གཅིག་ལོག་ན་ཤེས་མ་གཏོགས་ཇ་ཁང་བུ་ལ་ཉིང་རྩེ་ལས་ས་བེ་ལ་ལ། ཨ་ལེ། འོ་བྱས་པས། ཁ་སི་ཨོ་ལོ་ལ་གཅིག་ལྟ་ལ་འགྲོ་དུས་ས་མེད། མིའི་བསྟན་འདི་གོ་འཕྲོ་བརླག་སང་ཅི་ཕྱིན་པས་ས་ནག་ཐུམ་བྱས་སོང་ང་ལ། ད་ནི་ཁོ་དུས་ས་མེད་བྲེལ་བ་ལ་བྲེལ་བ་ལ་བྲེལ་བ་ལ་ཁྲིམས་མ་ཡི་ཏོ་ཨ་ཙི་ཙི་ཤོག་སོང་ལ། ད་མི་ཁོ་དུས་ས་མེད་ཟུར་རུའི་ཨོ་ལོ་ཁོ་གཉིས་དུ་མོ་སྐྱོ་བའི་ཏིས་ཤུ་འགྲོ་བྱས་སོང་ང་ལ། ད་ཁོ་དུས་ས་མེད་ཞབས་འདྲེན་ཅིག་ད་ཞུས་གི་ལ། ཨ་བོ། ད་ནི་མཐོང་ནས་བྲེལ་ཙི་ཙི་བ་གཅིག་ནོ་བ་ལ། ཉག་ད། ང་རའི་ཕ་ཆེ་ཁྱོད་རེ་ཁྱི་ཁྱོད་རའི་ཕ་ཆེ་ཁྱོད་རེ་ཁྱི་ར། ད་སྐྱོན་ན་བྱེད་ཀྱི་མེད་པས། ཨ་ཙི་ཨེ་ལེ་སྒུག་ད། ད་ནི་མི་སུ་ར་ཅིག་ཡིན་ན་བསམ་ཚུལ་དེ་ནི་ཝང་ཧུང་སྐད་རྒྱག་མོ་པ་ག་ལ། ང་ཡང་ཁ་ཤས་ནང་བཞིན་བསྟན་དེ་ནང་ལོགས་ལ་ཏུར་བཏང་ངོ་མེད། ཁོ་དུས་ཤོར་ར་བོ་རྐང་བཙུགས་ནས་བཏང་རྒྱུ་མ་བྱུང་། དེ་མི་གཟི་བརྗིད་ཡིན་པའི་བཟོ་བྱེད་ཀྱི། ཨོའི། ལོ་ཧྲང་ཅི་ལའོ་ཧྲི། ང་ཡིན། ད་ང་དགའ་སྐྱིད་གླིང་广场དེ་སླེབས་སོང་། ག་དུས་ཡོང་དགོས་རེད་ནི། དན་ཅིག་གིས་དེ་ཤོག་ལ། ལེས་ལེས་དན་ཅིག་གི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 ས། སླེབས་སོང་། ཅོག་གཡས་མགོ་ཅོག་ཧ་ཙེ། ཅི་ག་ཞུ་དོ་ག་ནི། ཧྲང་ཅི་ལའོ་ཧྲི། ཨ་ལེ་ཡར་སླེབས་ན་ད་ངོ་། ང་མ་ཕྱིན་ནི་ཡར་པར་ཆས་ནང་ང་སེམས་ཞེ་དྲག་མཐོང་གི་མི་འདུག་ལེས་སེ། ཁྱེད་རང་གིས་དེ་ན་བའི་ཁ་ལག་སླེབས་སོང་ང་ལེ། ཐུགས་རྗེ་ཐུགས་རྗེ། ལེས་སེ་ལེས་སེ། ཨ་ལེ་ཡར་སླེབས་ན་ད། ལྷན་རྒྱས་ཚོ་གཟིགས་ད་ལ། ད་ང་ཚོའི་ལྷོ་སྒོའི་སྐྱེས་མ་ཚོ་ནི་གཅིག་རྒྱག་ཡས་བྱས་སོང་། ད་དཀའ་ལས་རྒྱག་ཡས་རྒྱག་པ་དེ། ཁ་ལག་དེ་དུས་ཐོག་ལ་བཟོ་ངོ་། པའི་སི་ཏོ་མའི་སྐམ་གྱི་དབྱར་དགུན་དང་དེ་དེ། ལེས་སེ་ལེས་སེ་ཐུགས་རྗེ་ཐུགས་རྗེ། ཞལ་ལག་དུས་ཐོག་བཞེས་རོགས་གནང་། ལེས་སེ་ལེས་སེ། ཇུས་གཏོགས་ཚ་པོ་འདུག་ག་བྱས་ཙང་ག་རེ་ཇུས་གཏོགས་ཚ་པོ་ཞིག་ཡོད་ལེ། ཁོ་ཚོས་ཞིམ་དང་ལ། ཝེ། ཝུ་ཤི་ཧའོ་པི་ཅི་ག་མ་ཉེབ་ན་ཨ། ཐུགས་རྗེ་ཐུགས་རྗེ། ཨོ་ད་ལེ་ཅི་འགྲོ་གི། ད་ཧྲང་ཅི་ལའོ་ཧྲི་གི་ཝུ་ཤི་ཧའོ་པི་ཅི་རྒྱོབ་དེ། ཁོ་ན་གཉིས་ཀྱི་ཧའོ་པི་ཅི་རྒྱོབ་ཡིན་ན་མེད་པས། ད་ལོའི་ཟླ་བ་དེ་ང་དེ་ཅང་ཅིན་ཡོད་པའི་གཏན་འཁེལ་གྱིས་ཤིག་ལེ་ཚ་སོ། ད་དེ་ཨ་ལེ་དེ། ཨུ་ཙི། ཨུ་ཙི། ཅོ། ཨ་ཅག་ཨ་ཅག་རང་ནང་དེ་རེད་ལེ། ཨོ། ཨ་ཙི། ཨུ་ཙི་ཨ་ཅག་ནང་ནས་དོང་སོ་ཅིག་རྒྱག་འདུག་ཨ། ངའི་ལོ་གོ་མོ་མོ། ཚེ་འོ་ཡ་ཅོ་མོ་ཅོ། ཨ་ཅག་ཨ་ཅག་ཨ་ཅག་ཨུ་ཙི། སྣུམ་ག་ཆུ་མ་ཤོར་བ་ཝེ་མེ་ཆེ་རུ་འགྲོ་ད། གཡས་མེ་ཆེ་འདི་བཀག་ལ། ཨོ་ཙི། བུ་བུ། ཨུ་ཙི། པ་ཏུར། གང་ཟ་ལ། པ་ལར་དུ། པ་ལར་རན་དེ་ཞུ་གི་བས། ཧོ་ཧོ། ང་ནུ་རུ་སྡོད་གི་ཡོད་དོ། ལེ་ལེ་ལེ། གོ་བ་དེ་ངེས་ཡིན་པ། ཨོ་ལོ་ཨོ་ལོ་གོས་ཁ་ལག་སང་ཅིག་གང་ཡོད་ས་ཁོ་ནེང་ལ་བྲོས། ལེ་ལེ་ལེ། ཁ་ལག་དེ་དག་གི་པ། རེད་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 རེད། ཨ་ལེ་ཧོ་ཧོ། ལེ་ལེ་ལེ། ཨོ་སང་ཨོ་ལོ། ལེ་ལེ་པ་ལ། ཨོ་ཞལ་ལག་བྲོ་བ་ཡིན་ད། ཨོ་ལེ་ལེ་ལེ། བུ་ཚ་ལྷན་རྒྱས་ཚོ་ལ། དེ་འདྲའི་ལན་འགྲོ་ལ། ཁ་སི་རང་བསྟན་དེ་ན་ཅིག་ཐུག་སོང་ཨ། དེ་རིང་དེ་ཐུག་རེ་བསམ་པའི་ཡུལ་ལས་མེད་ཝེ། ད་དོ་དགོང་ཡི་ཕྱི་མོ་ཆ་བཞག་ང་རའི་ལས་རྟགས་ཅིག་ལོག་གིན་འདུག་ཅོ། ཡ་ཡ་ག་རེ་བྱས་སོང་། ཅོ། ཨོ། ངའི་ཅོ་རང་ལ་བཙོང་མང་ཚ་འགོག་པ་མང་ཚ་སུ་བས་བཙོང་བཙོང་རྒྱབ་ཅིག་ཁྱི་ཤི་ལབ་ཡིན་པོ། རྒྱབ་བཞག་ཡོད་ནི། ག་རེ་རྒྱབ་བཞག་ཡོད་སི། ད་ཨོ་ལོ། མི་གང་པ། ཨ་ཅོ་ཨ་ཅག་འདི་ཁྱེད་རང་ཁ་ལག་ངས་ཨོ་ལོ་རང་ལ་བཙོང་མུ་གེ་འགོག་པ་མུ་གེ་སྲིད་པའི་མུ་གེ་ཚོ་ད་ཇག་པའི་ཇོ་པོ་ཉིན་དེ་གང་པ། ཅོ། དེ་ཤོད་ད། སྲིད་པ་ལ་ཤོད་ཤོད། ཅོ། ད་དེ། ཆབ་ཚོད་བཏང་རྒྱུ་ནད་པས་ཟ་ཡ་ཁ་ལག་སུ་དེ་འདྲས་ང་ག་འདྲས་ཟ་འོ་རེད། ཁྲག་པིང་རྒྱབ་ཐག་ཆོད་ཡིན་ལ། ཨོ་ལོ་ཨོ་ལོ་ནུ་རུ་ཤོད། པ་ལ་ཤོད། ཁྲག་པིང་མ་རྒྱག་ཀུ་ཅི་ཀུ་ཅི་ཨ་ཅག་ནུ་རུ་ཤོད། ལ་ལ་ད་འདི་གང་པ་ཇག་པའི་ཇོག་པའི་ཕག་ཏོ་སོར་ནི་འདྲ། ཕག་ཏོ་ལ་ཕག་ཏོ། ཨ་ཙི་པ་ལ། ཨ་ཅག་ལ་དགོངས་འགལ་ཁྱོན་ནས་མེད་པ་བྱེད། ངས་ཁྱེད་རང་གཉིས་ཁ་ལག་ནོར་ཤག་ཨ་ཙི་ཨ་ཙི་དགོངས་དག་དགོངས་དག་དེ་མིན་ཕག་ཏོ་ཡིན་ན་ཅི། ནད་པའི་ཁ་ལག་ཡིན་ན། ཨ་ཙི་ཙི། དགོངས་དག་དགོངས་དག་ཁོ་ན་ཡིན། གནས་ཚུལ་དེ་ང་རང་རང་ག་ནོར་ཤག་དགོངས་དག་ཞུ་གི་ཡིན། ད་མ་གཞི་ནས་ང་ཁག་ཞེ་པོ་ཅིག་མེད་ཡ། ཨོ། ཨ་ཅག་གིས་སྒོ་ཕྱེ་མ་བྱས་ན་ངའི་ལག་པ་ནས་ཐོག་ཤོག་ཕོག་སོང་ཡ། འོ་ཙི་ཅོ། ཅོ་རང་གི་བཤད་སྟངས་བྱས་པ་ཡིན་ན་ངའི་ནོར་འཁྲུལ་རེད་ཟེར་གོ་རེད་པས། དེ་འདྲས་ཟེར་གི་མེད་ཨ་ཅག་དེ་འདྲས་ཟེར་གི་མེད། ཨོ་ལོ། ཨོ་ལོ་རང་ལས་ནོར་འཁྲུལ་མོ་ད་མིན་པས། ད་ཡིན་ནའི་དེ་རིང་ནོར་འཁྲུལ་བུ་མོ་རང་ལ་མང་ཆེ་འཕྲོག་འཕྲོག་ནུ་གོ། འོ་ཙི་པ་ལ་བཀའ་མོལ་འདི་ག་རེ་ཟེར་གི་རེད། དེ་ནས་ད་ཨོ་ལོའི་ལག་པ་ནས་ཐོག་ཤོག་སུ་འཕྲོག་སུ་ཟ་ག་དེ་མིན་ངའི་ནོར་འཁྲུལ་རེད་ན་ཅི། ལོ་ཆུང་ཆུང་ལས་ཀ་བྱེད་དུས་ས་མི་དོ་ནན་ཙ་བྱེད་གོ། རེད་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 རེད། རྒན་གོག་ཟེར་དེ་ཚོགས་བསགས་པའི་ལས་ཀ་བྱེད་འོ་རེད། རེད་རེད་ཚོགས་བསགས་རེད་ཚོགས་བསགས། ཨ་ཙི་ད། པ་ལ། ཨ་ཅག་སྐུ་མཁྱེན་ད། ང་རས་ནོར་ཤག་ལབ་པ་ངས་ཁྱེད་རང་ཡིན་དགོངས་དག་ཞུས་ཆོག་ད། ཨ་ཙི་དགོངས་དག་ཨོ་ལོ་ཨོ་ལོ་ཨོ་ལོ་རང་ནས་ཁག་མོ། ལེས་ལེས། ཨ་ན་ཨ་ན། ཐེངས་མ་གཅིག་མིན་པའི་གཉིས་མིན་པའི། ཁ་སང་གྲོ་བའི་གི་ནས་ཅ་ལག་ཉོས། འོ་ཁོ་བརླག་ཚར་ནས། གྲོང་པ་ཁྱིམ་མཚེས་ཡོངས་རྫོགས་ཁོ་ར་ཡར་ལངས། ས་ལི་པ་ལི་ཁོ་ར་བཟོས། གཞུག་གུ་ལ་ཅ་ལག་གོ་སོ་སོའི་ནང་བུ་ནས་ཐོན་པ་བེད། ད་དེ་འདྲའི་གདུང་རྩེ་བ་མ་པ། པ་ལ། པ་ལ། དེ་འདྲའི་ལབ་དགོས་བྱུང་ན་ང་ལས་ལབ་ཡ་ཡོད་ད། ཅོ་དེ་ཤོད་ད། པ་ལ་ཁྱོད་ཤོད་ཨ། ཅོ། ལོ། འོ་ད་མི་ཁ་ཤས་ཀྱིས་སོ་སོའི་ནང་ལ་ཐབ་བཙུགས་པ་ཡིན་ན་སྐྱ་ནག་པོ་ཆགས་ཀྱི་ཟེར་ལབ། ཐབ་དེ་རྡོ་སྐྱ་འོག་མ་གིས་བཙུགས། ཧོ་སྐད་རྐྱང་བཞག་རེད། འོ་ད་གཡས་གཡོན་གྱི་གྲོང་པ་བསམ་བློ་འཁོར་བཏང་མ་རེད་ད། ཨོ་ལོ་ཨོ་ལོ་ནུ་རུ་ཤོད་ད་ནུ་རུ་ཤོད་ད་ནུ་རུ་ཤོད་ད། ཅོ་ཅོ་ཅོ་ད་ཅི། ཨོ་ལོ་ཨོ་ལོ་ནུ་རུ་ཤོད་ད། ཅོ་དེ་ཤོད་ད་ཅི། ནུ་རུ་ཤོད་ད། ད་ཅི་སོ། ཅི། ད་ཅག་པ་ལ། སྐུ་མཁྱེན་ངས་ནོར་ཤག་ལབ་ཡིན་པ་ནི། མ་གཞི་ནས་ནི་ཁྱེད་རང་གཉིས་གྲོང་པ་མ་རེད་པས་ནི། འཆམ་ཚེ་ན་ནི་ག་རེ་བ་རེད་ནི། ཅོ། སྐུ་ཅི་ཟེར་བ་ད། ང་གཉིས་འཆམ་པོ་བྱེད་སའི་སྐད་ཆ་དེ་འདྲས་མ་ལབ་རོགས་གྱིས། ང་ཡང་འཆམ་པོ་བྱེད་འདོད་མེད། མ་གཞི་ནས་ཨོ་ལོ་ནུ་རུ་ཤོད་ད། ལ། ཤོད་ད། ནི་ན། གད་སྙིགས་མར་ཕྱི་ལ་མར་གཡུག་ལ་མ་བྱེད་བྱས། གད་སྙིགས་ཡོངས་རྫོགས་ལ་ནང་གི་སྒོ་ཐོག་ལ་པད་དེ་བསགས་ནས་བཞག་ནི་ན་སྒོ་ལུག་ཐོན་པ་དང་དྲི་མ་དགོས་རེད། ད་ལོ་ཆུང་ཆུང་སྒྱིད་ལུག་སྙན་པོ་བ་མ་པ་དེ། ཇུས་གཏོགས་རེད། གད་སྙིགས་ཁེངས་སོང་ན་ང་རས་གཡུག་ག་འགྲོ་གི་རེད། གཡུག་རྩིས་བྱེད་ཀྱི་ཡོད་ཀྱི་རེད། ཤོད་ད་ཅོ། འོ་ད་མི་ཁ་ཤས་ཀྱིས་ཅ་ལག་ཕན་ཐོགས་ལ་མ་ཐོགས་ཚང་མ་ལོ་ནང་སྒོ་འགྲམ་ར་ཏོག་ཙམ་བརྩིས་བྱས་བཞག་རེད། སྟབས་ཡག་ཅིག་ང་རང་གཟུགས་བྱད་ཡག་པོ་ར་ཅིག་ཡོད་མ་གཏོགས་གལ་སྲིད་མི་རྒྱགས་པ་འདྲ་ཡོད་པ་བྱས་ཤིང་འོ་ད་དབུགས་འདུག་སེ་སྒོམ། འདུག་སེ་འགྲོ་ག་ཁེལ་བ། ཙི་ཨ་ཅག་ཨོ་ནུ་རུ་ཤོད་ནུ་རུ་ཤོད། ཨ་ཙི་ད་ང་ནི། བུ་མོ་རེ་འགའ་ཅིག་གིས་སོ་སོ་ཝང་ཧུང་ཡིན་བཟོ་ག་ཅག་ནམ་རྒྱུན་རྒྱལ་བའི་རྒྱལ་སྒོ་ལ་འགྲིག་པོ་བྱས་ནས་ཚོང་བཟང་ཅིག་རྒྱག་དགོས་སོ། འོ་ད་སྒོར་མོ་10 སྒོར་མོ་10 སྒོར་མོ་10ཏིར་བཟོ་ག་བྱས། ད་ནི་ན་ངུ་དགོས་དང་རྒྱག་དགོས་དང་ཧ་གོ་ན་གོ་ཤེས་མོ་བས། ད་གྲོང་པ་ཁྱིམ་མཚེས་ལ་ད་བསམ་བློ་ཁོ་ན་བཏང་ཤེས་མོ་མོ། ཤེས་ཡོད་མ་རེད་པ་ལ་དེ་ཁོ། དེ་ཤོད་ད། ཅོ། འོ་ད་ང་ཚོ་ཞོགས་ཀས་གཉིད་སྐྱིད་པོའི་སྒང་དེ། ཏང་ཏ་ཏ་ཏང་ཏ་ཏ་སི། ནང་མ་སྡོད་ཤེས་དེ་སྐད་ཆེ་མདོག་ཁ་ཅིག་ལུས་རེད། དེ་ནས་སོ་སོ་ཕྱི་ལོགས་ཕྱིན་ན་ཕྱིན་པ་རེད་པ། འོ་ད་འགྲོ་དུས་ཙམ་པ་སྒོ་དེ་ཏང་སེ་རྒྱབ་ཀྱི་རེད། ང་ཚོ་ཞོགས་ཉལ་སྐྱིད་པོ་ཅིག་བྱུང་མ་རེད་ད་ཅོ། འོ་ད་གཡས་གཡོན་གྲོང་པ་ལ་ད་བསམ་བློ་འཁོར་བཏང་མ་རེད། དེ་འདྲའི་གདོང་མཛེས་རེད་མ་རེད་ཨ། ང་གདོང་མཛེས། ཟེར་གྱི་མི་འདུག་ཟེར་གྱི་མི་འདུག་སོ་སོའི་གདོང་པ་དེ་ལ་ལྟོས། ངས་ག་རེ་བྱས་སོང་ཨ། མགོ་དེ་ལ་གཅིག་ལྟོས་དང་། ཆུ་བཏོག་ཀུན་འདྲའི་མགོ་སོ། གདོང་པ་ལ་ནི་རྒྱ་མ་གང་ཙམ་ཅིག་བསྐུས་ཀྱི་པས། ད་གོ་ཟས་དེ་གྱི་ལ་གཅིག་ལྟོས་དང་། རས་དང་ལ་མ་བཏང་སོར་དེ་འདྲའི་གང་བ་ད། དེ་པ་ལ། དེ་ནི། དེ་ཡ་དེང་དུས་ཀྱི་ལེའུ་ཤིང་ས་དེ་ལེའུ་ཤིང་ས་མཐོང་མྱོང་མེད་པ། ང་ཁ་ཤས་ནང་བཞིན་དུས་བཞི་ཁོ་ར་སྣམ་བུ་གོན་བྱས་བསྡད་དགོས་མེད་འོ། གལ་སྲིད་ངའི་ཨོ་ལོའི་གོ་ཟས་དེ་འདྲའི་ཅིག་ཏུ་གོན་པ་ཅིག་ཏུ་ངའི་རྐུབ་གོ་ལ་རྡོག་རྡོག་རྡོག་ཨེ་རེ། པ་ལ་པ་ལ་པ་ལ། གར་ན་སོང་། ད་ཆོས་པ་ཅིག་བྱས་སུ་ལ། ཆོས་སུ་ལ། རྡོག་གྱོང་རེད། ཨ་ཅག་ད། སེམས་པ་ངན་པོ་མི་ལ་བྱས་ན་བྱ་བ་ངན་པོ་རང་ལ་འཁོར་ས། ཨ་ཅག་ནི། ཟེར་སྟངས་ངན་པོ་ག་འདྲས་མིན་ནོ། པ་ལ། པ་ལགས་ཀྱི་ལག་པ་རྒྱབ་ཏུ་བཅུག་པ། པ་ལགས་ཀྱི་ལག་པ་རྒྱབ་ཏུ་བཅུག་པ། ཧ་རྒྱུ་ད་ད་ཅི་སོ། ཧ་ཙི་ད་ཁོ་ན་ཉིད། མ་གཞི་ནས་ཨ་ཅག་ཨ་ཅག་རང་ལོ་ཆུང་ཆུང་ཞིག་དང་མ་འདྲ་དེ། རྒན་གོག་ལ་བཀའ་མོལ་ཉེས་པོ་དེ་འདྲ་གསུང་ཉེན་ཡོད་རེད་པས་ནི། རྒན་གོག་བཟོ་ཞིག་འདུག་གས་ད། ལ་ད། པ་ལ། ད་ཁྱེད་རང་ཡིན་ནའི་དེ་མི་རྒན་མོ་ཅིག་རེད། བུ་མོ་ཆུང་ཆུང་ཅིག་ཡར་ལངས་བྱས་ག་ཚོད་ག་ནི། དངོས་གནས་ཡིན། ཁྱེད་རང་ཡིན་སྐྱིད་མ་ཚོར་རང་རེད་དོ་ག་ནི། བྱས་ཙང་བྱས། ཁ་སང་ལྟས་འདི་ན་ངོ་ཤེས་ཀྱི་ཡོད་ནའི་ཤེས་ཀྱི་མེད་མདོག་མདོག་བྱེད་བྱེད་ཀྱི་ལ། འོ་ཙི་ལ། འོ་ཙི་ཁོ་ན་ཡིན། དངངས་སྐྲག་ལངས་མགྱོགས་པས། དངངས་སྐྲག་རང་ང་པ་ལ། གྲོགས་མོ་ཁྱིམ་མཚེས་ཟེར་དེ་འཆམ་ཚེ་གནང་དགོས་རེད་ནི། ང་ཚོ་བོད་ཀྱི་གཏམ་དཔེ་ཟེར་གྱི་མི་འདུག་ཐེ་རིག་རྙེད་ལས་ག་ས་གྲོང་པའི་དགྲ་དགའ། ད་གལ་སྲིད་ཁྱེད་རང་གཉིས་གནས་ཚུལ་ཞིག་ཐོབ་རྒྱག་རྒྱག་ལྷག་པ་ཆ་བཞག་ན་རོགས་པ་བྱེད་མཁན་ཨང་དང་པོ་དེ་བ་གྲོགས་པོ་དེ་རེད་ད་ཡ། ང་རོགས་པ་ཕན་འབྲས་དགོས་མེད། ཡ་ད། ང་ལས་ཁྱེད་རང་ཚོ་རང་འདི་འདྲ་མོ་གི། ཨ་ཙི་ད་ང་ནི། ཨ་ཙི་ཨ་ཅག་ཨ་ཅག་ཨ་ཅེ། དེ། གལ་སྲིད་པཱ་ལགས་ཁོང་ཁྱེད་རང་པཱ་ལགས་ཡིན་པ་ཆ་བཞག་ན། ཁྱེད་རང་གི་བཀའ་མོལ་སྙན་མོ་འདི་འདྲ་གསུངས་ན་པཱ་ལགས་སེམས་ག་རེ་སེམས་ཀྱི་རེད་ནི། དེ་ཁྱེད་རང་གི་བསམ་བློ་བཏང་གནང་བས། པཱ་ལགས། པཱ་ལགས། གལ་སྲིད་དེ་ཨ་ཅག་ཁོང་ཁྱེད་རང་བུ་མོ་ཡིན་པ་ཆ་བཞག་ན། ཁྱེད་རང་གི་བཀའ་མོལ་སྙན་མོ་དེ་འདྲས་གསུངས་ན་བུ་མོའི་སེམས་ནང་ལ་ག་རེ་སེམས་ཀྱི་རེད་ནི། དེ་ཁྱེད་རང་གཉིས་ཀས་བསམ་བློ་བཏང་མྱོང་ཡོད་པས་ནི། ད་དེང་སང་དེ་འཚོ་བ་ནི་ཡར་ཡར་འགྲོ་བ་རེད། གྲོང་པ་ཁྱིམ་མཚེས་ཕར་ཚུར་འཆམ་ཙམ་བྱས། རོགས་རམ་མང་ཙམ་བྱས། དེ་ལས་སྐྱིད་པོ་ག་རེ་དགོས་རེད་ནི། ད་ཨོ་ལོ། ཨོ་ལོ་རེ་སྐད་ཆ་དེ་མང་པོས་ཟེར་ཤེས་མི་ནུག་ད་དེའི་སྔོན་དེ་པ་ངས་ད་ལྟ་ཅི་ཐལ་དྲགས་ལས་སོར་བྱས་རེད་ས། བུ་མོ། ས་ས། དེ་སྔོན་ངས་ད་ལྟ་ཅི་ཐལ་དྲགས་ནི་བུ་མོ་རང་སེམས་ལ་མ་ཤོག་ཨ། འོ་དུ་སེ་ད་ཅི་ལབ་ད་ཅི་ལབ་ད་ནི། ཁྱེད་ནང་མ་རེད་པ་ལ། ང་རང་ལོ་ཆུང་བ་ཅིག་ངོས་ནས་ཆ་བཞག་པ་ཡིན་ནའི་དངོས་གནས་གུས་ཞབས་མེད་པའི་བཟོ་བྱས་སོང་། དགོངས་པ་མ་ཚོམ་པ་ལ། གང་མོ་གང་མོ། འོ་དུ་སེ་ད་ཁྱེད་རང་གཉིས་འཆམ་པོ་རེད་པ། ང་ཡི་སྐྱིད་པོ་ཞེ་པོ་འདུག་ནི། ད་ཨོ་ལོ། ལ། ཨོ་ལོ་རེ་སྐད་ཆ་དེ་གྱིས་གང་དེ་དྲན་པོ་ཤེས་སོང་། ད་དེ་སྔོན་ནས་ཨ་ཅག་གཉིས་འཆམ་པོ་དྲན་པོ་མོ་བོ། ཨ་ལེ་ལེ་ལེ། ད་ཨོ་ལོ་རེ་སློབ་གསོ་དེ་གྱིས་ཐུགས་སུ་རྒྱོབ་བོ། ད་ནི་ཡང་སྲིད་སང་སང་པ་ཅེ་ཆགས་སོང་ལ། རེད་ཤག་རེད་ཤག་ང་ཡི་སེམས་པ་སྐྱིད་པོ་ཞེ་པོ་ཅིག་བྱུང་། ལགས་སེ་ལགས་སེ། ཁྱེད་རང་གཉིས་འཆམ་རོགས་བྱས་ན་ང་ཡི་སྐྱིད་པོ་ཞེ་པོ་འདུག་དཔེ་བསགས་སོང་། ཡ། ད་ཡང་ག་རེ་བྱས་སོང་ཨ་ཅག་ངའི་ཁ་ལག་གྲང་མོ་ཆགས་ཤག་ད། འོ་ན་བདག་གི་ཁ་ལག་ནི་གྲང་མོ་ཆགས་མེད་ད། པཱ་ལགས། ཨ་ཅག་ད་དེ་ང་རང་རང་གི་ནོར་འཁྲུལ་ཡིན། དགོངས་དག་དགོངས་དག་ད་དེ་གང་མོ་བོ་ལོ། ནི་ཡག་ཁོ་ནི་ཚ་མོ་བཟོ་ད་དེ་ན་བི་ཡོ། ཨོ་རེད་རེད་རེད། ཨོ་ད་རེད། ཨོ་རེད། ད་ཡང་ག་ ད་ཡང་ག་རེ་བྱས་སོང་། པཱ་ལགས། ད་དེ་ང་གཉིས་ཁ་ལག་ནི་གྲང་མོ་ཆགས་འདུག་ག་ཨོ། དེ་ལས་ཅོག་ཁྲིད་བྱས་མཉམ་པོ་ཕྱི་ལོགས་ལ་ཁ་ལག་ཟ་ག་འགྲོ་གས། ཕྱི་ལ། ཨོ་ངས་བྱིན་ག་བྱས། མེད་མེད་མེད། ཨ་ཅག་ཁྱེད་རང་ཡིན་ཐལ་ཞིག་ང་མེད་ལ། ཨ་ཙི་ཅོག་ད་དུང་དེ་ང་ཁ་སང་སྨན་ཞིག་ལོན་སོང་ང་། སྨན་ཞིག་ལོན་སོང་། ཨོ་ཅག་ཅག་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་བྱས་ན། ཐུགས་རྗེ་གནང་ཐུགས་རྗེ་གནང་། བྱས་ཙང་རྟེན་འབྲེལ་དང་བྱས། ང་ཚོ་མཉམ་པོ་ཕྱི་ལོགས་ལ་ཞལ་ལག་མཆོད་ག་ཐད་དོ། ཨོ་མེ་ཨ་རི་གཉིས་ཀའི་སྐུ་དུས་སམ་ཨོ་ལོ་ལ་ཁ་བཏགས་རེ་རེ་ཡོད་པ། རེད་རེད་རེད་རེད། པཱ་ལགས། བསྣམས་ཕེབས་ཤོག་སྤྲོད་ཀྱི་མེད། ཨ་ཙི་པཱ་ལགས། ཨ་ལས་ངའི་ནང་ལ་བཞག་དེ་དུས་ཁྱེད་རང་ལ་ཕར་ཕུལ་གོ། ཨ་ལས་ཨོ། ཁྱོད་ཚོ་སྒུག་ན་ཨ། ཙི་པཱ་ལགས། དངོས་གནས་ང་རང་ཚོ་གསུམ་ལས་འཕྲོ་ཡོད་པ་རང་རེད་དོ་ག་ཨ་དེ་དྲི་པོ་བྱུང་སོང་ཨོ་ལོ། དེ་རིང་གི་ཐེངས་མ་གཉིས་ལ། ཨོ། དེ་ཡིན་གི་ཡིན་གི། ང་ཚོ་ཐད་དོ། ཨོ། ཤི་ད་ཤི་ད། དེ་པཱ་ལགས་ཕེབས་ད་པཱ་ལགས་ཕེབས་ད། ད་ཁ་སང་བསྟན་འདི་བུ་ལ་ཨོ་ལོ་ཁྱེད་གཉིས་རྩ་ལ་སྤོ་ངས་ཞབས་འདྲེན་ཞུས་སོང་བ་ལ། ཡོད་ན་མ་རེད་པཱ་ལགས། ཡོད་ན་མ་རེད་པཱ་ལགས་ནི། ད་ཨ་རི་ཡང་དེ་ཁུལ་གྱི་བསྟན་འདི་ནི་དེ་འདྲའི་རང་ད་བྱེད་ཀྱི་མེད་པས་ལ། ལགས་སེ། ད་གལ་སྲིད་ཡང་དེ་འདྲའི་བྱེད་དགོས་བྱས་ན་གལ་སྲིད་རྒན་རང་དབང་ལགས་ཀྱིས་དེ་འདྲའི་བྱས་ན་གཅིག་གཉིས་ཤེས་སང་བྱོས་བ་ས་ག་གི་ཡ་ན། ཨ་ལས་པཱ་ལགས་འདི་རེད་འདི། དེ་ཆོས་བསྟན་བ་གསུང་གོ་རེད། རེད་རེད། ཨ་ལས་འོ་འདི་ཡ་ན། རེད་ཨ། པཱ་ལགས། ད་གལ་སྲིད་དེ་རིང་འདི་འདྲའི་བྱས་ན་ཨ་རི་ནི་གནས་རྒྱུ་མ་བྱས་ཡིན་དོ། ལགས་སེ་གནང་གནང་མ་གོ། ཁ་སང་གོ་དེ་ནི་དྲེད་རྟགས་གོ་ར་ཆོད་ནི་ཀ་དེ་བྱས་ཚར། ལགས་སེ་ལགས་སེ། དེ་ལས་ལགས་སེ། དེ་ལས་སེ། ད་བྱས་ན་པཱ་ལགས་ང་ཚོ་ཞལ་ལག་ག་རེ་མཆོད་ག་ཐད་ག་ཨོ་ཤི། ང་ཚོ་དགའ་སྐྱིད་གླིང་广场་ནང་འགྲོ། ཕ་གིར་ག་རེ་ཡིན་ནའི་ཡོད་རེད། ཏག་ཏག་ཧ་ན་གཏམ་བརྗོད་ཀྱི་འགྲན་བསྡུར་བཟང་ཅེས་ཡོད་ས་གོ། ང་གཏམ་བརྗོད་འཕྲོ་ཡལ་དགའ་པོ་ཞེ་པོ་ཡོད། ཨ་ལས་པ། བུ་ར་ཆོབ་ཚ་འདི་ཚུ་ནུ་གོ། ལགས་སེ་པཱ་ལགས། ད་ཆ་ཁྱེད། ཨོ་ལགས་སེ་པཱ་ལགས། ཆེ་ཆེ། ལྟད་མོ།